སླར་ཡང་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། དེ་ནས་སྔོན་གྱི་སྐྱོན་གསུམ་སྤང་བའི་སྒོ་ནས། དེ་ནས་གསན་པ་གནང་བར་ཞུ། ད་ང་ཚོའི་རྒྱུད་བླ་མའི་བསྟན་བཅོས་ལས། བསྡུས་དོན་ལུས་རྣམ་གཞག་གོང་དུ་སོང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་བཤད་ཟེར་སྐབས། དེ་ལ་འབྲས་བུ་དཀོན་མཆོག་གསུམ་བཤད་པ་དང་། རྒྱུ་ཁམས་སོགས་བཞི་བཤད་པ་ཟེར་རྣམ་པ་གཉིས་ཡོད་པ་ལས་དང་པོ་འབྲས་བུ་དཀོན་མཆོག་གསུམ་བཤད་པའི་སྐབས། ད་དེ་ལ་དཀོན་མཆོག་གསུམ་སོ་སོའི་གི་ངོ་བོ་དང་། དེ་ནས་མཐར་ཐུག་གནས་སྐབས་སྐྱབས་གསུམ་དུ་བསྟན་པ། མཐར་ཐུག་སྐྱབས་གཅིག་ཏུ་བསྟན་པ། དཀོན་མཆོག་གསུམ་གྱི་སྒྲ་དོན་བཤད་པ་ཟེར་བཞི་ཡོད་པ་ལས། ད་དཀོན་མཆོག་གསུམ་གྱི་སོ་སོའི་གི་ངོ་བོ་བཤད་པའི་སྐབས་དེ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་རྣམ་པ་གསུམ། དེ་ཡིན་དུས། ད་ཁ་སང་གོང་དུ་བཤད་པ་ནང་བཞིན་རེད། སངས་རྒྱས་དཀོན་མཆོག་ཟེར་གྱི་དེ། ད་ལྟ་འདི་ནང་བཤད་བསྡད་ཡ་དེ་ཐེག་པ་ཆེན་པོའི་གི། ཐེག་པ་ཆེན་པོའི་ལུགས་ཀྱི་ཨ་ནི་སྐྱབས་ཡུལ་བཤད་ཀྱི་ཡོད་རེད། སྤྱིར་བཏང་ད་ང་ཚོས་ནང་པ་སངས་རྒྱས་པ་ལ། ཐེག་པ་ཆེ་ཆུང་གཉིས། ཡང་ན་གྲུབ་མཐའ་བཞི། ཐེག་པ་ཆེ་ཆུང་གཉིས་འདི་ལ་ཡང་སྤྱིར་བཏང་དེ་བཤད་ཀྱི། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་དང་། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་། ཆེན་པོ་དང་ཆུང་ཆུང་ཟེར་ནས་གཉིས་བཤད་ཀྱི་རེད། དེ་ཡིན་དུས་ད་ལྟ་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་བཅས་བཤད་ཡ་དེ། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་གི་ད་ཐེག་པ་ཆེ་ཆུང་དེ་ཚོ་བཤད། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེན་པོ་ཟེར་ན་སེམས་ཙམ་པ་དང་དབུ་མ་པ། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་དམན་པ་ཟེར་ན། ཐེག་པ་ཆུང་ངུ་ཟེར་ན་མདོ་སྡེ་པ་དང་སེམས་ཙམ་མ་རེད། བྱེ་བྲག་སྨྲ་བ། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེན་པོ་ཟེར་ན། ད་ཐེག་པ་གསུམ་གྱིས་བསྡུས་པའི་གི་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་དང་སངས་རྒྱས། རྒྱུ་བྱང་ཆུབ་སེམས་དཔའ། འབྲས་བུ་སངས་རྒྱས། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་དམན་ཟེར་ན་ཉན་ཐོས་དང་རང་རྒྱལ་གཉིས། དེ་བྱེད་དུས་གང་ལྟར། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་རེ་རེ་ལ་ཡང་། ད་ཐེག་པ་ཆེན་པོ་ཟེར་ན་གྲུབ་མཐའ་རེ་རེ་ལ་ཡང་ཐེག་པ་གསུམ་གསུམ་གྱི་རྣམ་གཞག་བཤད་ཀྱི་ཡོད་རེད། དཔེར་ན་དབུ་མ་པ་གི་དབུ་མ་པ་ཡིན་ན་ཡང་ཉན་ཐོས་རང་རྒྱལ། དབུ་མ་པའི་གི་ལམ་ལ་བརྟེན་ནས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཐེག་པ་གསུམ་བཤད་ཀྱི་རེད། སེམས་ཙམ་པ་ཡིན་ན་བཤད་ཀྱི་རེད། མདོ་སྡེ་པ་ཡིན་ན་བཤད་ཀྱི་རེད། བྱེ་བྲག་སྨྲ་བ་བཤད་ཀྱི་རེད། སངས་རྒྱས་ཀྱིས་ཐེག་པ་གསུམ་གྱི་ཆོས་གསུངས་པ་རེད། སངས་རྒྱས་ཀྱིས་ཆོས་གསུངས་དུས་ཐེག་པ་གསུམ་གྱི་གང་ཟག་གི་བློ་དང་རིགས་པ་དང་མཐུན་པའི་གི་ཐེག་པ་གསུམ་གྱི་ཆོས་ཀྱི་འཁོར་ལོ་བསྐོར་བ་རེད་བ། ད་ཐེག་པ་གསུམ་གྱི་ཆོས་ཀྱི་འཁོར་ལོ་བསྐོར་དུས་སངས་རྒྱས་ཀྱི་རྗེས་འཇུག་ཡོངས་སུ་རྫོགས་པ་ཚང་མ་གིས་ཐེག་པ་གསུམ་གྱི་ལམ་དེ་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད་དེ། ད་བཤད་སྟངས་མ་འདྲ་བ། བྱེ་བྲག་སྨྲ་བའི་གི་ཐེག་པ་གསུམ་གྱི་ལམ་གྱི་བཤད་སྟངས་དེ་ཏོག་ཙམ་ཡང་མ་འདྲ་བ། དེ་ལས་མདོ་སྡེ་པ་གི་མ་འདྲ་བ། དེ་ནས་སེམས་ཙམ་པ་གི་དབུ་མ་པ་གི་མ་འདྲ་མ་འདྲ་བ་ཏོག་ཙམ་གཞི་ལམ་འབྲས་གསུམ་གྱི་བཤད་སྟངས་མ་འདྲ་བ་ཡོང་གི་རེད། དེ་ཡིན་དུས་ད་ལྟ་ང་ཚོས་དབུ་མ་པའི་གི་ལུགས་བཤད་ཀྱི་ཡོད་རེད། ད་ཐེག་པ་གཉིས་ཟེར་ན་རེད། གྲུབ་མཐའ་བཞི་གི་ཡང་རྩེ། ཕར་ཕྱིན་ཐེག་པའི་གི་ནང་ནས་ད་ཅིག་ལྟ་བ་མཐོ་ཤོས་དེ་དབུ་མ་པའི་གི་ལུགས་ཀྱི་ད་སྐྱབས་འགྲོ་གི་རྣམ་གཞག་བཤད་ཀྱི་ཡོད་རེད་ཟེར་ཏེ། དེ་བྱེད་དུས། དབུ་མ་པའི་གི་ལུགས་ལ་སྐྱབས་འགྲོ་གི་རྣམ་གཞག་བཤད་པའི་སྐབས་ཀྱི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་ཟེར་གྱི་དེ་ག་རེ་རེད་ཟེར་ན། དབུ་མ་པའི་གི་ལུགས་སྐུ་གསུམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། གསུམ་ཀ་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་རེད། སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་ཟེར་ན་ག་རེ་རེད་ཟེར་ན། ཆོས་དཀོན་མཆོག་དེ་འགོག་ལམ་གཉིས་ཀྱིས་བསྡུས་པ། ཆོས་དང་ཆོས་དཀོན་མཆོག་ལ་ཏོག་ཙམ་ཁྱད་པར་ཡོད་ས་རེད། ཆོས་ཟེར་ན་ང་ཚོ་སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དང་རྟོགས་པའི་བདག་ཉིད་དུ། ལུང་རྟོགས་གཉིས་པོ་དེ་དམ་པའི་གི་ཆོས་ཟེར། དམ་པའི་ཆོས་ཟེར་ན་ལུང་རྟོགས་གཉིས་ཀ་ལ་དམ་པའི་ཆོས་ཟེར་གི་ཡོད་རེད། ཡིན་ན་ཡང་ཆོས་དཀོན་མཆོག་ཟེར་ན་རྟོགས་པའི་གི་ཆོས། ལུང་གི་ཆོས་དེ་ཆོས་དཀོན་མཆོག་གྲས་སུ་འགྲོ་གི་ཡོད་མ་རེད། རྟོགས་པའི་གི་ཆོས། འགོག་ལམ་གཉིས་པོ་དེ་ལ་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་འཕགས་པའི་གང་ཟག་བྱེ་བྲག་སྨྲ་བའི་གི་ཐེག་དམན་གྱི་ལུགས་ལ་ཡིན་ན་འདི་ཡིན་པ། དགེ་འདུན་དཀོན་མཆོག་ཟེར་ན་དགེ་འདུན་བཞི་གི། དགེ་འདུན་བཞི་སྡེ་གི་ཡན་ཆད་ཀྱི་ཐུགས་རྒྱུད་ཀྱི་རིགས་དྲུག་གི་ཡོན་ཏན་དེ་ལ་དགེ་འདུན་དཀོན་མཆོག་ཟེར་གི་རེད། དགེ་འདུན་བཞི་གི་ཡན་ཆད་ཡིན་ན་མ་གཏོགས། དགེ་འདུན་གཅིག་མ་གཏོགས་མེད་ན་དེ་དགྲ་བཅོམ་པ་ཡིན་ན་ཡང་གང་ཟག་ཟེར་གི་རེད་མ་གཏོགས་དགེ་འདུན་ཟེར་གི་མ་རེད། དབུ་མ་པའི་གི་ལུགས་ལ་དགེ་འདུན་དཀོན་མཆོག་ཟེར་ན་གཅིག་ཡིན་ན་ཡང་བཤད་ཆོག་གི་རེད། ཐེག་པ་ཆེན་པོའི་ལུགས་ལ། དཔེར་ན་ས་ཐོབ་ཀྱི་ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་ཡིན་ན་ཡང་དེ་དགེ་འདུན་དཀོན་མཆོག་རེད། སྐྱབས་སུ་འགྲོ་ས་རེད། ང་ཚོ་སྐྱབས་སུ་འགྲོ་ས་གི་ཤུལ་ལ་དགེ་འདུན་དཀོན་མཆོག་རེད། འོ་དེ་བྱེད་དུས་ད་ལྟ་ང་ཚོ་ད་དབུ་མ་པའི་གི་ལུགས་ཀྱི་ཨ་ནི་དགེ་མ་རེད། དཀོན་མཆོག་གསུམ། དཀོན་མཆོག་སྐྱབས་ཡུལ་དཀོན་མཆོག་གསུམ། སྐྱབས་ཡུལ་དཀོན་མཆོག་གསུམ་བཤད་ཀྱི་རེད། ད་སངས་རྒྱས་དཀོན་མཆོག་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་དཀོན་མཆོག་ཟེར་གྱི་དེ་དོན་དག་བྱས་ན་སངས་རྒྱས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད། ཡིན་ན་ཡང་དེ་ལ་ཡོན་ཏན་ག་རེ་བརྒྱན་ཡོད་ཟེར་ན། འདུས་མ་བྱས་ཀུན་གཞི་ལྷུན་གྱིས་གྲུབ། གཞན་གྱིས་ཅི་བྱས་སྟོང་མིན་པ། མཁྱེན་དང་བརྩེ་དང་ནུས་པ་དང་། དོན་གཉིས་ལྡན་པའི་སངས་རྒྱས་ཉིད་ཟེར་དུས། རྫས་ཀྱི་སྒོ་ནས་དབྱེ་ན་དྲུག་ལྡོག་པའི་སོ་སོར་དབྱེ་ན་བརྒྱད། དབྱེ་གཞི་དབྱེ་ཆོས་སོ་སོར་ཕྱེ་ན་བརྒྱད་དང་ལྡན་པ་དེ་ནི་སངས་རྒྱས་དཀོན་མཆོག་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ཡིན། ད་ཆོས་དཀོན་མཆོག་ཟེར་ན་ག་རེ་རེད་ཟེར་ན། ཆོས་དཀོན་མཆོག་ཟེར་གྱི་དེ་ཨ་ནི་ད་ལྟ་དབུ་མ་པའི་གི་ལུགས་ལ་འགོག་ལམ་སྙིང་པོ། འགོག་ལམ་སྙིང་པོ་ཟེར་དུས་འགོག་ལམ་སྙིང་པོ་དེ་ད་བྱང་ཆུབ་སེམས་དཔའི་གི་ཐུགས་རྒྱུད་ལ་ཡང་ཡོད་རེད། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡང་ཡོད་རེད། དེ་སོགས་དེ་ལ་ད་ཆོས་དཀོན་མཆོག་ཟེར་ན་དངོས་གནས་དེ་དེ་རེད། ཆོས་དཀོན་མཆོག་ཟེར་གྱི་དེ་འགོག་ལམ་སྙིང་པོ། ད་འདི་འགོག་ལམ་སྙིང་པོ་དེ། དེ་ནས་དེ་ལ་ཡོན་ཏན་ག་རེ་ལྡན་ཡོད་རེད། དེ་ལ་མཚན་ཉིད་འདྲ་བོ་ག་རེ་རེད་ཟེར་ན། བསམ་མེད་གཉིས་མེད་རྟོག་མེད་པ། དག་ས་གཉེན་པོ་མཆོག་ཉིད་ཀྱིས། གང་ཞིག་གང་ལ་ཆགས་བྲལ་བ། དེ་ཉིད་མཚན་ཉིད་ཅན་དེ་ཆོས། དེ་ལ་ཨ་ནི་རྫས་ཀྱི་སྒོ་ནས་དབྱེ་ན་དྲུག་ལྡོག་པའི་སྒོ་ནས་དབྱེ་ན་བརྒྱད། ཡང་ན་དབྱེ་བ་དྲུག་དབྱེ་གཞི་དབྱེ་ཆོས་སོ་སོ་མ་ཕྱེ་ན་དྲུག་དབྱེ་གཞི་གཉིས་པོ་དེ་དབྱེ་ཆོས་ཀྱི་ཁོངས་སུ་བགྲང་བ་ཡིན་ན་བརྒྱད། དག་ས་གཉེན་པོ་མཆོག་མར་ག་རེ་ཟེར་ན། གང་ཞིག་ཆགས་པ་དང་བྲལ་བ་འགོག་པའི་བདེན་པ། གང་གིས་ཆགས་པ་དང་བྲལ་བ་ལམ་གྱི་བདེན་པ་ཟེར་བ། འགོག་ལམ་གཉིས་པོ་དེ་སོ་སོ་བརྩི་ན་བརྒྱད། འགོག་ལམ་གཉིས་པོ་སོ་སོ་མ་བརྩི་བ་ཅིག་ཡིན་ན་ཨ་ནི་ཁྱད་ཆོས་དྲུག་ཡོན་ཏན་དྲུག་དང་ལྡན་པ་ནི་ཆོས་དཀོན་མཆོག་གི་མཚན་ཉིད་ཡིན། ད་ཆོས་དཀོན་མཆོག་ཟེར་གྱི་དེ་དེ་འདྲ་ཅིག་རེད་ཟེར་གྱི་རེད། དེ་རེད་དེ། ད་ལྟ་ང་ཚོ་སྐྱབས་ཡུལ་སོང་ནས་ཉམས་ལེན་བྱེད་པའི་སྐབས་སུ་འོ་ན་ཆོས་དཀོན་མཆོག་དང་འགོག་ལམ་གཉིས་གཅིག་པོ་རེད་མ་གཏོགས་གཞན་དག་ལ་གུས་ཞབས་འདྲ་བོ་བྱེད་དགོས་ཀྱི་མ་རེད་པས། གཞན་དག་ལ་དད་པ་བྱེད་དགོས་ཀྱི་མ་རེད་པས་ཟེར་ན་ཡང་བྱེད་དགོས་ཀྱི་རེད། ཆོས་དཀོན་མཆོག་གི་དངོས་གནས་འགོག་ལམ་གཉིས་རེད་དེ། དེའི་འབྱུང་བའི་གི་རྒྱུ་འདྲ་བོ་དེ་ད་ལུང་གི་ཆོས་དེ་རེད། ལུང་རྟོགས་ཀྱི་གཉིས་ཀྱི་ནང་ནས་ལུང་གི་ཆོས་དེ་མེད་ན་རྟོགས་པའི་ཆོས་དེ་རྒྱུད་ལ་སྐྱེ་གི་ཡོད་མ་རེད། ལུང་གི་ཆོས་ག་རེ་བྱུང་གི་ཡོད་རེད་ཟེར་ན། ད་ལུང་གི་ཆོས་དེ་འཆད་ཉན་བྱེད་དགོས་ཀྱི་ཡོད་རེད། འཆད་ཉན་བྱས་ནས་རྒྱུད་ལ་སྐྱེ་དགོས་ཀྱི་རེད། འཆད་ཉན་བྱེད་ས་དེ་ག་རེ། དཔེ་ཆ་ལྟ་དགོས་ཀྱི་རེད། ད་དཔེ་ཆ་ནི་ང་ཚོས་མཐོང་བསྡད་ཡག་གི་ཡིག་གཟུགས་ཀྱི་གླེགས་བམ་གྱི་རྣམ་པ་ཅན་འདི་ཡིན་རྒྱུ་ཆོས་དཀོན་མཆོག་མ་རེད་དེ། ཆོས་དཀོན་མཆོག་གི་རྒྱུ་རེད་ཟེར་གོ། ཆོས་དཀོན་མཆོག་འབྱུང་ས་གི་རྒྱུ། འདི་མེད་ན་ཨ་ནི་ང་ཚོའི་ལུང་རྟོགས་ཀྱི་ཆོས་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། དེ་ཡིན་དུས་དཔེ་ཆ་ལ་ཡང་ཆོས་དཀོན་མཆོག་གི་འདུ་ཤེས་བཞག་དགོས་ཀྱི་རེད། དད་པ་བྱེད་དགོས་ཀྱི་རེད། དད་པ་བཞག་བྱེད་དགོས་ཀྱི་རེད། དཔེར་ན་ང་ཚོ་དཔེ་ཆ་གླེགས་བམ་ག་པར་བརྩིགས་ཡོད་ན། དེ་ནི་དེའི་ནང་ནས་དཔེར་ན་དཔེ་ཆ་ཡིན་ན་ང་ཚོ་བོད་ཡིག་འདྲ་བོ་དང་ཨ་ནི་ཅིག་ཆོས་ཀྱི་དཔེ་ཆ་འདི་འདྲ་བོ་རེད་མ་གཏོགས་གཞན་དག་ལ་གུས་ཞབས་བྱེད་དགོས་ཀྱི་མ་རེད་པས་ཟེར་ན་དེ་མ་རེད། དཔེ་ཆ་ཚང་མ་ལ། དཔེར་ན་རྒྱ་ཡིག་ཡིན་ན་རེད། དབྱིན་ཇི་ཡི་གེ། རྒྱ་གར་ཡི་གེ། ག་རེ་ཡིན་ན་ཡི་གེ་ཚང་མ་ལ་གུས་ཞབས་བྱེད་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ཅིག་ཡོད་རེད། མ་འོངས་དུས་ཀྱི་ཐ་མ་ན་ང་ཡི་གེའི་གཟུགས་སུ་བྱོན་ཟེར་ནས། ཡི་གེ་གི་གཟུགས་སུ་སངས་རྒྱས་ཡི་གེ་གི་གཟུགས་སུ་སངས་རྒྱས་སྤྲུལ་པའི་སྐུ་ཟེར་གྱི་འདི་བྱོན་ཡ་འདི་མི་བྱོན། འདི་རྣམ་པ་བསྟན་ཡ་འདི་རྣམ་པ་མི་བསྟན་པ་ཞིག་ཡོད་མ་རེད་ཟེར་ལབ་ཡིན་པ། སངས་རྒྱས་དེ་འདི་གླེགས་བམ་དེ་ཡང་སངས་རྒྱས་ཁོ་རང་གི་ཨ་ནི་གཟུགས་བསྟན་ནས་ཡིན་ན་གང་ཤེས། སངས་རྒྱས་ཀྱི་དངོས་གནས་ཀྱི་ཅིག་སྤྲུལ་པའི་སྤྲུལ་པ་འདྲ་བོ་ཅིག་རེད་འདོད་ན་གང་ཤེས། དེ་ག་ནང་བཞིན་གད་སྙིགས་ནང་ལ་ཡི་གེ་གཡུག་བཞིན་འདུག་ན་དེ་ཡང་ཁོ་སངས་རྒྱས་ཀྱི་སྤྲུལ་པ་འདྲ་བོ་ཡིན་ན་གང་ཤེས། དེ་ཚོ་ཡི་གེ་ག་རེ་ཡིན་ན་དེ་ལ་གུས་ཞབས་བྱེད་དགོས་ཀྱི་རེད། མི་ག་རེ་གཅིག་གིས་གཡུག་གི་འདུག་ང་གིས་གཡུག་པ་ཡིན་ཟེར་ལབ་ཡ་མ། ང་ཚོ་ག་རེ་ཟེར་ན་དཀོན་མཆོག་གསུམ་པོ་སྐྱབས་སུ་འགྲོ་མཁན་གྱི་དཀོན་མཆོག་གསུམ་པོའི་རྗེས་འཇུག་རེད། དཀོན་མཆོག་གསུམ་པོའི་རྗེས་འཇུག་ཡིན་དུས་དཀོན་མཆོག་གསུམ་པོ་ཨ་ནི་ག་ཟེར་གི་རེད། བསླབ་བྱ་དེ་ཚོ་བསླབ་དགོས་ཀྱི་ཡོད་རེད། དཀོན་མཆོག་བསླབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཆོས་དཀོན་མཆོག་གི་བསླབ་བྱ། ཆོས་དཀོན་མཆོག་ལ་བསླབ་བྱ་ག་རེ་རེད་ཟེར་ན། ད་ཡི་གེ་ག་རེ་ཡོད་ན་ག་པར་འདུག་ན་དེ་གཡུག་མ་བཞག་ནས་ཡར་གཙང་ས་ལ་བཞག་རྐང་པ་གིས་བརྫིས་པ་དང་ཁ་ཤས་དེ་ཚགས་པར་འདྲ་བོ་དེ་འདྲས་ཀྱི་ཨ་ནི་གད་རྒྱབ་ས་དང་ཅིག་ཕྱིས་ས་འདྲ་བོ་དེ་འདྲས་བྱས་ན་དེ་ཡང་ཉེས་པ་འབྱུང་གི་ཡོད་རེད། ཕྱིས་ས་དགོས་ཀྱི་འདུག་ན་ད་ཤོག་གུ་དེ་འདྲས་ཡི་གེ་མེད་པ་ཀྲོ་ལེ་བེ་པར་འདྲ་བོ་འདུག་བ། དེ་འདྲས་ཀྱི་བེད་སྤྱོད་གཏོང་ན་ཡག་པོ་རེད་བ། ཡི་གེ་དེ་ཚོ་བེད་སྤྱོད་གཏོང་ན་སོ་སོ་ལ་ཉེས་པ་ཆེན་པོ་བསགས་ཀྱི་རེད། གཞན་སུ་གང་ལ་གྱོང་རག་གི་མེད། སོ་སོ་ལ་ཉེས་པ་བསགས་ཀྱི་རེད། སོ་སོ་ལ་ཚོགས་ངན་བསགས་ཀྱི་རེད། དེ་བྱེད་དུས་དེ་ཚོ་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་ཁ་སང་བཤད་པ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་ད་སངས་རྒྱས་ཀྱི་སྐུ་གཟུགས་ཀྱི་སྐུ་འདྲ་འདྲ་བོ་ཡིན་ན་རེད། ཤོག་གུ་ལ་ཐང་ཀ་འདྲ་བོ་ཡིན་ན་རེད། ག་རེ་ཡིན་ན་ཡང་དེ་ཚོ་གདན་ཐོག་ལ་མི་བཞག་ཡ། འོག་ལ་མ་སོ་སོ་གི་དམའ་ས་ལ་མི་བཞག་ཡ། ཡང་མཐོ་ས་གཙང་པ་བཞག་གཙང་ས་ལ་བཞག་ཡ། དེ་ནི་ཀྱི་སྐུ་འདྲ་འདྲ་བོ་ཡིན་ན་དེ་ནི་ཉི་མ་རྟག་པར་སོ་སོ་གི་ཆུ་འདྲ་བོ་མཆོད་པ་ཡོན་ཆབ་ཕུལ་ཐུབ་ན་དཔེ་རྩེ་གྲ་རེད། ཨ་ནི་དེ་རིགས་རྟག་པར་མ་ཐུབ་ན་དེ་ལས་མེ་ཏོག་འདྲ་བོ་སྐབས་སྐབས་ཁྱེད་རང་ཕུལ། འོ་དེ་འདྲ་ཕུལ་ཐུབ་ན་ཁྱོད་སངས་རྒྱས་དཀོན་མཆོག་གི་བསླབ་བྱ་རེད། དེ་བསླབ་དགོས་ཀྱི་ཡོད་རེད། ང་ཚོ་གྲྭ་པ་ཡིན་ན་གྲྭ་པ་གི་བསླབ་བྱ་གི་བསྲུང་བྱ་དེ་སྲུང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་བྱེད་དགོས་ཀྱི་ཡོད། དེ་ཚོ་ལག་ལེན་བསྟར་དགོས་ཀྱི་ཡོད་རེད། དེ་ནས་དགེ་འདུན་དཀོན་མཆོག་ཟེར་ཡ་དེ་ད་ལྟ་བཤད་པ་ནང་བཞིན་རེད། དགེ་འདུན་དཀོན་མཆོག་དེ་ག་རེ་རེད་ཟེར་ན། ས་ཐོབ་ཀྱི་བྱང་ཆུབ་སེམས་དཔའི་གི་དེ་ཚོ་ལ་དགེ་འདུན་དཀོན་མཆོག་ཟེར་གྱི་རེད། རིགས་དྲུག་གི་ཡོན་ཏན་དྲུག་གམ་བརྒྱད་དང་ལྡན་པ། རིགས་དྲུག་གི་ཡོན་ཏན་དྲུག་གམ་བརྒྱད་ལྡན་པ་ད་དེ་རིང་ང་ཚོས་བཤད་ཡ་དེ་རེད་བ། ཨོ་དེ་ད་དགེ་འདུན་དཀོན་མཆོག་གི། དེ་དང་ལྡན་པ། རིག་པའི་ཡོན་ཏན་གསུམ། གྲོལ་བའི་ཡོན་ཏན་གསུམ་དྲུག་རིག་གྲོལ་གཉིས་པོ་སོ་སོ་བྱས་ན་བརྒྱད་ཡོད་རེད། དེ་དང་ལྡན་པའི་གི་གང་ཟག་དེ་ལ་ཆོས་མར་དགེ་འདུན་དཀོན་མཆོག་ཟེར་གི་རེད། ད་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་དངོས་གནས་མཚན་ཉིད་པ་འདྲ་བོ་དེ་རེད། ཡིན་ན་ཡང་བསླབ་བྱ་ག་རེ་བསླབ་དགོས་ཀྱི་ཡོད་རེད་ཟེར་ན། ད་དགེ་འདུན་ཚང་མ་ལ་ང་ཚོ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། སོ་སོ་སྐྱེ་བོ་ཡིན་ན་རེད། འཕགས་པའི་གང་ཟག་ཡིན་ན་ཡིན་པ། ད་སོ་སོ་སྐྱེ་བོ་དགེ་སློང་ཡིན་ན་རེད། དགེ་ཚུལ་ཡིན་ན་རེད། སངས་རྒྱས་ཀྱི་ཆོས་སྒོ་ལ་འཇུག་ནས་བཟུང་སྟེ་ཚང་མ། དགེ་འདུན་ཟེར་ན་གྲྭ་པ་ཡིན་གཅིག་པོ་མ་རེད། སྔགས་པ་ཡིན་ན་ཡང་རེད། གྲྭ་པ་ཡིན་ན་ཡང་རེད། སངས་རྒྱས་ལ་སྐྱབས་སུ་འགྲོ་མཁན་གྱི་དགེ་འདུན་གྱི་སྡེ་རེད། ཚང་མ་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་དམན་ས་མ་བྱེད། དཔེར་ན་ང་ཚོས་འདུལ་བའི་གི་སྡེ་སྣོད་གཞི་བཞག་འདྲ་བོ་བྱས་ན། སོ་སོ་རང་ལས་ལྷག་པ་རྒན་པ་སུ་ཡོད་ན་དེ་ལ་གུས་ཞབས་བྱེད་དགོས་ཀྱི་རེད། དེ་གོང་ལ་ཡར་བཞག་དགོས་ཀྱི་རེད། དགེ་ཚུལ་ཡིན་ན་འོག་ལ་བསྡད་དགོས། དགེ་སློང་ཡིན་ན་གོང་ལ་ཡར་བསྡད་དགོས་ཀྱི་རེད། དགེ་སློང་དེ་ཚོ་ཡར་གོང་ལ་ཡར་བཞག་དགོས་ཀྱི་རེད། དགེ་སློང་ཡིན་ན་ལྷག་པ་རྒན་པ་དེ་ཚོ་གོང་ལ་ཡར་བཞག་དགོས་ཀྱི་རེད། འོག་མ་ལྷག་པ་གཞོན་པ་དེ་ཚོ་འོག་ལ་མར་བསྡད་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་སོ་སོ་གི་ག་ཟེར་གི་རེད། དམིགས་བསལ་གྱི་ད་གང་ཟག་དམིགས་བསལ་ཡིན་ན་ཡང་ཁ་ཁ་རེད། དེ་མ་ཡིན་པའི་གི་སྤྱིར་བཏང་གི་དགེ་འདུན་གྱི་འགྲོ་སྟངས་དེ་དེ་འདྲ་རེད། དགེ་འདུན་གྱི་སྤྱིར་བཏང་གི་ཁོང་དགེ་འདུན། ཨ་ནི་དེ་བྱེད་དུས་དགེ་འདུན་ཚང་མ་ལ་གུས་ཞབས་བྱེད། དགེ་འདུན་ཚང་མ་ལ་གུས་ཞབས་བྱེད། དཔེར་ན་དགེ་འདུན་གྱི་ན་བཟའ་ཡིན་ན་ང་ཚོ་གཟན་ཤམ་ཐབས་ཡོད་རེད་བ། གཟན་ཤམ་ཐབས་དེ་ཚོ་གཡུག་རྫི་འབོ་དེ་འདྲ་བྱས་ན་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། ག་རེ་ང་རང་གི་གཟན་རེད་བ་ཟེར་ན། ང་རང་གི་གཟན་རེད་དེ། འདི་གཟན་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་གནང་བ་རེད། དགེ་འདུན་གྱི་ན་བཟའ་ཟེར་གྱི་དེ་རེད། དགེ་འདུན་གྱི་ན་བཟའ་ཡིན་དུས་དེ་བརྫིས་ན་ང་རང་ལ་ཉེས་པ་འབྱུང་གི་རེད། ད་ཅིག་བདག་པོ་སྤྲད་མ་ཚུགས་པ་རྙིང་པ་རེད་ཟེར་ན་ཕར་མེ་སྲེག་བཏང་། ཕར་མེ་ལ་བཟོ། དེ་གི་གདན་བཟོ་བརྫི་དེ་འདྲ་བྱས་ན་ཨ་ནི་ཉེས་པ་ཆེན་པོ་འབྱུང་གི་ཡོད་རེད། ཆོས་གོས་འདྲ་བོ་ཡོད་རེད་བ། ཆོས་གོས་དང་སྣམ་སྦྱར་དང་དེ་འདྲ་གི་རིགས། མ་འོངས་པ་ལ་བཤད་ཡ་ཅིག་ལ་མདོ་གི་ནང་དུ། སངས་རྒྱས་ཀྱི་བསྟན་པ་ནུབ་ནས་དགེ་འདུན་མེད་པ་རེད་སོང་ན། ཨ་ནི་ཆོས་གོས་སྣམ་སྦྱར་དེ་ཚོ་ལྷ་ཡུལ་དུ་ཡར་གདན་འདྲེན་ཞུས་ནས་ལྷ་ཡི་ཡུལ་དུ་མཆོད་རྟེན་བཞེངས་ཀྱི་རེད། གུས་ཞབས་བྱས་ནས་དགེ་འདུན་ལ་གུས་པ་བྱས་ནས། དེ་བྱེད་དུས་གང་ལྟར་ན་བཟའ་དང་དེ་ཚོ་དགེ་འདུན་དཀོན་མཆོག་ཏུ་མ་རེད་དེ། དགེ་འདུན་དཀོན་མཆོག་གི་དགེ་འདུན་གྱི་ན་བཟའ་ཟེར་རྒྱུ་དེ་ཡིན་དུས་དེ་ལ་གུས་ཞབས་བྱེད་དགོས། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ན་དེ་གུས་ཞབས་བྱེད་དགོས་པ་དེ་བསླབ་བྱ་རེད། དགེ་འདུན་དཀོན་མཆོག་གི་བསླབ་བྱ། དེ་ཚོ་ང་ཚོས་ནམ་རྒྱུན་དུ་ག་ཟེར་གི་རེད། ལག་ལེན་བསྟར་དགོས་ཡ། ཤེས་དགོས་ཡ། དེ་ཚོ་ཚང་མས་ཀྱི་མཁྱེན་པ་གནང་དགོས་ཀྱི་འདུག་དེ་རེད། ད་ལྟ་དགེ་འདུན་དཀོན་མཆོག་ཟེར་རྒྱུ་དེ་འཕགས་པའི་གང་ཟག་རེད་དེ། འཕགས་པའི་གང་ཟག་དེ་དང་པོ་ཉིད་ནས་འཕགས་པའི་གང་ཟག་ཧོབ་སེ་ཡོང་གི་ཡོད་མ་རེད། ད་དང་པོ་ནས་མ་གི་ཅིག་སོ་སོ་སྐྱེ་བོ་ནས་ཡར་སངས་རྒྱས་ཀྱི་རྗེས་འཇུག་བྱས། སངས་རྒྱས་རྗེས་འཇུག་བྱས་ནས་ཆོས་ཉམས་སུ་བླངས། དེ་ནས་ཡར་རིམ་པས་རིམ་པས་ཡར་ཁོ་ལམ་བགྲོད་ནས་འཕགས་པའི་གང་ཟག་ཐོབ་ཀྱི་ཡོད་རེད་བ། དབུ་མ་འཇུག་པའི་ནང་གཅིག་ཡོད། རྒྱུ་ལ་ཨ་ནི་གུས་པ་བྱས་ན་འབྲས་བུ་ལ་དོན་གྱིས་ན་ཕྱག་འཚལ་དགོས་རེད། བྲམ་ཟེ་རྣམས་ཀྱིས་ག་རེ་རེད་ཟེར་ན། ཚེས་པ་1་གི་ཟླ་བ་ལ་ཕྱག་འཚལ་གི་རེད། ཚེས་པ་1་གི་ཟླ་བ་ལ་ག་རེ་ཟེར་ན། ཚེས་པ་1་གི་ཟླ་བ་དེ་ཚེས་པ་15་བར་དུ་ཡར་ཇེ་ཆེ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 ་འགྲོ་ཡ་ཡོད་རེད། ཉ་ལ་ཕྱག་འཚལ་མ་ཉ། ཚེས་པ་15་གི་ཟླ་བ་དེ་ཆེ་ཤོས་རེད། དེ་ལས་ཡར་འགྲོ་ཡ་ཡོད་མ་རེད་ད་ཁོ། དེ་ནི་མར་ཡང་འགྲིག་འགྲོ་གི་རེད་བ། དེ་ཡིན་དུས་དང་པོ་ཉིད་ནས་ད་ང་ཚོའི་དགེ་འདུན་དཀོན་མཆོག་ཡིན་ན་དང་པོ་ཉིད་ནས་ཡ་གི་བྱང་ཆུབ་སེམས་དཔའ་ས་ཐོབ་ཐུབ་ཀྱི་ཡོད་མ་རེད་དེ། ཡང་རིམ་པས་བཞིན་དུ་དགེ་འདུན་ཡར་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་འོག་མ་ཚང་མ་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། གུས་ཞབས་བྱེད་དགོས་ཀྱི་ཡོད་རེད། དད་པ་བྱེད་དགོས་ཀྱི་ཡོད་རེད། ཨོ་དེ་རེད། དེ་བྱས་ན་དགེ་འདུན་དཀོན་མཆོག་གི་བསླབ་བྱ་རེད། གཙོ་ཆེ་བ་གལ་ཆེ་ཤོས་གཅིག་དེ་རེད། ད་ང་ཚོ་ཁ་སང་ཆོས་དཀོན་མཆོག་གི་དེ་བཤད་པ་རེད་བ། ཆོས་དཀོན་མཆོག་གི་བསླབ་བྱ་དེ་ཁ་སང་འདི་ནས་མ། དེ་རེད། བསམ་མེད་གཉིས་མེད་རྟོག་མེད་པ། དག་ས་སྙིང་པོ་མཆོག་ནི། གང་ཞིག་གང་ལ་འཆར་བ་ནི། མཚན་ཉིད་གཅིག་ཏུ་ཆོས་ཅན། ཆགས་བྲལ་ཉིད་ནི་འགོག་པ་དང་། ལམ་གྱི་བདེན་པ་དག་གིས་བསྡུས། ད་དེ་ཆོས་དཀོན་མཆོག་མཚན་ཉིད། དེ་ནས་གོ་རིམ་ཇི་བཞིན་དེ་དག་ཀྱང་། གང་རེད། འོ་རེད། ཡོན་ཏན་གསུམ་གསུམ་ཅི་རིགས་བྱ། ཡོན་ཏན་གསུམ་གསུམ་ཅི་རིགས་བྱ་ཟེར། གོ་རིམ་ཇི་ལྟ་བ་བཞིན་དུ་དེ་དག་ཀྱང་ཡོན་ཏན་གསུམ་གསུམ་ཅི་རིགས་པར་བྱ་ཟེར་བ། འདི་ག་རེ་རེད་ཟེར་ན། ཡོན་ཏན་གསུམ་ཟེར་དུས། ཆོས་དཀོན་མཆོག་དེ་ལ། བསམ་མེད་གཉིས་མེད་རྟོག་པ་མེད་པ་གསུམ་དེ་འགོག་པའི་བདེན་པ་གི་ཡོན་ཏན་ཡིན་པ་བྱས། བསམ་མེད་གཉིས་མེད་རྟོག་མེད་པ་གསུམ་པོ་དེ་འགོག་པའི་བདེན་པ་ཡོན་ཏན་ཡིན་པ་བྱས། དག་ས་སྙིང་པོ་མཆོག་ཉིད་ཀྱི་ཟེར་གསུངས་ཏེ་ཆོས་དཀོན་མཆོག་གི་མ་རེད། ལམ་གྱི་བདེན་པ་གི། ལམ་གྱི་བདེན་པ་གི་ཡོན་ཏན་ཡིན་པ་བྱས། དག་ས་སྙིང་པོ་མཆོག་ཉིད་ཀྱི། དག་ས་སྙིང་པོ་མཆོག་ཉིད་ཀྱི་ཟེར་གྱི་དེ་ཉི་མ་ལ་དཔེ་མཚོན་ནས་བཤད་པ་རེད་བ། ཉིད་ཀྱི་ནོ་ཟེར། དག་ས་ག་ཟེར་གི་རེད། ཉིད་ཀྱི་ནོ་ཟེར་གྱི་ཡོད། ཉི་མ་བཞིན་དུ་རེད་ཟེར་གྱི། དག་ས་སོང་ནས་ཉལ་གྱི་ནོ་ཟེར་དེ་རེད། དེ་བྱེད་དུས་འདི་ག་ཟེར་གི་རེད། ད་བཞག་སྟངས་འདྲ་བོ་དེ་ཁ་སང་ཁྱེད་རྣམ་པ་གསུངས་ཡོང་གི་རེད། ངའི་ཁ་སང་འདི་ཡག་པོ་ཅིག་དྲན་མ་སོང་། འདི་རེད་འདུག་ཨ། རྟག་མིན་ཕྱིར་དང་རྒྱུན་མིན་ཕྱིར། འཕགས་པས་མཁྱེན་ཕྱིར་ཟེར་གྱི་དེ་རྒྱུ་མཚན་གསུམ་དུ་བཀོད་ནས། བསམ་མེད་ཉིད་ཟེར་གྱི་དེ་རེད་འདུག་ཨ། བསམ་དུ་མེད་པ་ཉིད་ཟེར་གྱི་དེ་བསམ་མེད་ཉིད། བསམ་མེད་ཉིད། དེ་ནས་ད་ལྟ་འདི་འགོག་པའི་བདེན་པ་གི་ཡོན་ཏན་དེ་ཚོ་བཤད་དགོས་ར། འགོག་པའི་བདེན་པ། བསམ་མེད་གཉིས་མེད་རྟོག་མེད་པ། བསམ་མེད་གཉིས་མེད་རྟོག་མེད་པ་གསུངས་འདུག་ཨ། འགོག་པའི་བདེན་པ་དེ་བསམ་དུ་མེད་པ་རེད། གཉིས་སུ་མེད་པ་རེད། རྟོག་པ་མེད་པ་རེད་ཟེར་གྱི་རེད། གསུམ་བཤད་ཀྱི་རེད། ད་བསམ་དུ་མེད་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྟག་པ་མ་ཡིན་པའི་ཕྱིར་དང་། བརྗོད་པ་མ་ཡིན་པའི་ཕྱིར་དང་། འཕགས་པའི་གི་མཁྱེན་པའི་གི་ཡུལ་ཡིན་པའི་ཕྱིར་རེད་ཟེར་རྒྱུ་མཚན་གསུམ་བཀོད། འགོག་པའི་བདེན་པ་ཆོས་ཅན། བསམ་དུ་མེད་པ་ཡིན་ཏེ། རྟག་པ། བློ་ཡི་གི་རྟག་པ། རྣམ་རྟོག་གི་སྒྲོས་བཏགས་པ་མ་ཡིན་པའི་ཕྱིར་དང་། སྒྲ་རྟོག་གི་བརྗོད་པའི་གི་ཡུལ་མ་ཡིན་པའི་ཕྱིར་དང་། འཕགས་པའི་གང་ཟག་གི་མཁྱེན་པའི་གི་ཡུལ་ཡིན་པའི་ཕྱིར་རེད། རྒྱུ་མཚན་གསུམ་བཀོད་རེད་བ། བསམ་དུ་མེད་པ་ཡིན་ཏེ། ད་འགོག་པའི་བདེན་པ་ཆོས་ཅན། བསམ་མེད་གཉིས་སུ་མེད་པ་ཡིན་ཏེ། གཉིས་སུ་མེད་པ་ཡིན་ཏེ། ཞི་ཉིད་ཟེར་འདུག་ཞི་བ་ཉིད། ཞི་ཉིད་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་གི་ཞི་བ་ཡིན་པའི་ཕྱིར། ཡང་ན་ལས་དང་ཉོན་མོངས་པ་གཉིས་ཀྱི་ཞི་བ་ཡིན་པའི་ཕྱིར། ཞི་ཉིད་ཟེར་གྱི་ཅི་བྱེད། ད་བསམ་མེད་གཉིས་མེད་རྟོག་པ་མེད་པ་ཡིན་ཏེ། འགོག་པའི་བདེན་པ་ཆོས་ཅན། རྟོག་པ་མེད་པ་ཡིན་ཏེ། རྟོག་མེད་ཕྱིར་ཟེར་འདི་ཐ། ཞི་ཉིད་གཉིས་མེད་ཟེར་འདུག་བ། གཉིས་སུ་མེད་པ་ཡིན་ཏེ་ཞི་བ་ཉིད་ཡིན་པའི་ཕྱིར། ལས་དང་ཉོན་མོངས་པ་གཉིས་ཀྱི་ཞི་བ་ཡིན་པའི་ཕྱིར། རྟོག་མེད་ཡིན་ཏེ་ཟེར། འགོག་པའི་བདེན་པ་ཆོས་ཅན། རྟོག་པ་མེད་པ་ཡིན་ཏེ། རྟོག་མེད་ཕྱིར་ཟེར། དེ་ག་རང་རྒྱུ་མཚན་དེ་བཀོད་ཀྱི་རེད། རྒྱུ་མཚན་དང་བསྒྲུབ་བྱའི་ཆོས་དང་རྒྱུ་མཚན་གཉིས་ཀ་འདི་རེད། རྟོག་མེད་ཟེར་གྱི་འདི་རྟོག་མེད་དེ་ཟེར་གྱི་འདི་ག་རེ་ཟེར་ན། ཚུལ་མིན་ཡིད་བྱེད་རྣམ་རྟོག་གི་ཞི་བ་ཡིན་པའི་ཕྱིར། རྟོག་པ་མེད་པ་ཡིན་པའི་ཕྱིར། གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མེད་པ་ཡིན་པའི་ཕྱིར། ད་ལྟ་ཞི་ཉིད་ཟེར་གྱི་དེ་ལས་དང་ཉོན་མོངས་པ་གཉིས་ཞི་བ། ཞི་ནི་མེད་པ་ཡིན་པའི་ཕྱིར། ལས་ཉོན་གཉིས་པོ་ཞི་ནི་མེད་པ་ཡིན་པའི་ཕྱིར། རྟོག་མེད་ཕྱིར་ཟེར་ན། འགོག་པའི་བདེན་པ་དེ་ཚུལ་བཞིན་ཡིད་བྱེད་ཀྱི་རྣམ་རྟོག་མ་གོས་པ། རྣམ་རྟོག་མེད་པའི་གི་རང་བཞིན་ཅན་ཡིན་པའི་ཕྱིར་ཟེར། རྟོག་མེད་དེ། འོ་དེ་དེ་རེད། ཆོས་དཀོན་མཆོག་འགོག་པའི་བདེན་པ་དེ་ལ་ཨ་ནི། བསམ་མེད་གཉིས་མེད་རྟོག་མེད་གསུམ་ཡིན་པའི་རྒྱུ་མཚན་དེ་གསུངས། ད་དག་གསལ་གཉེན་པོ་མཆོག་ཟེར་ནས་ཆོས་དཀོན་མཆོག་གི་དེ་བཤད་དགོས་ར། དག་པ་གསལ་བ་གཉེན་པོ་མཆོག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དག་སོགས་གསུམ་ནི་ཉི་བཞིན་ནོ། ད་དེ་ཉི་མ་ལ་དཔེ་ལེན་ནས། ཉི་མ་ཁོ་རང་རང་བཞིན་གྱི་དྲི་མ་མེད་པ། ཉི་མའི་དེ་གིས་ཨ་ནི་འཛམ་བུ་གླིང་ཐམས་ཅད་ལ་ཉེ་རིང་མེད་པ། འོད་གསལ་བ། མི་མཐུན་ཕྱོགས་ཀྱི་མུན་པ་སེལ་བ། འོ་དེ་གསུམ་ཡོད་པ་ནང་བཞིན་གྱི་ཨ་ནི་ཆོས་དཀོན་མཆོག་རང་གི་ངོས་ལ་སྒྲིབ་གཉིས་ཀྱི་དྲི་མ་མེད་པ། ཆོས་དཀོན་མཆོག་དེ་གིས་ཉེ་རིང་མེད་པ་ཆོས་ཐམས་ཅད་རྟོགས་པ། ཆོས་དཀོན་མཆོག་དེ་གིས་མི་མཐུན་ཕྱོགས་ཀྱི་བདག་འཛིན་དང་ཨ་ནི་མ་རིག་པ། བདག་འཛིན་མ་རིག་པ། བདག་འཛིན་དང་ཉོན་མོངས་པ་དེ་དག་ཐམས་ཅད་བསལ་བ། མི་མཐུན་ཕྱོགས་ཐམས་ཅད་བསལ་བ། དེ་ཡིན་དུས་ཉི་མ་དང་དཔེ་མཚུངས་པ་ཡིན་ཟེར། དག་སོགས་གསུམ་ནི་ཉི་བཞིན་ནོ་ཟེར། འོ་དེ་རེད་ཤག་ད་དེ་རིང་དགེ་འདུན་དཀོན་མཆོག་བཤད་ཀྱི་རེད། དགེ་འདུན་དཀོན་མཆོག་གིས་མདོ་ལས་གསུངས་པའི་ཚུལ་དང་དེའི་མིང་དང་དོན་ལ་སྦྱར་བ་གསུངས་རེད་བ། ད་དེ་ཡིན་པོ་དེ་ལ། སེམས་དེ་རང་བཞིན་འོད་གསལ་བས་ན། ཉོན་མོངས་ངོ་བོ་མེད་གཟིགས་པས། གང་དག་འགྲོ་ཀུན་བདག་མེད་མཐའ་བཞི། ཡང་དག་རྟོགས་ནས་ཐམས་ཅད་ལ། རྫོགས་པའི་སངས་རྒྱས་རྗེས་ཞུགས་གཟིགས་པ། སྒྲིབ་པ་མེད་པའི་བློ་མངའ་བ། སེམས་ཅན་རྣམ་དག་མཐའ་ཡས་ཡུལ་ཅན། ཡེ་ཤེས་གཟིགས་མངའ་དེ་ལ་འདུད། འོ་དེ་རེད། ཆོས་དཀོན་མཆོག་དེ་ག་རེ་རེད་ཟེར་ན། ད་དང་པོ་འདུད་ཟེར་ནས། དགེ་འདུན་དཀོན་མཆོག་མ་རེད། ཆོས་དཀོན་མཆོག་མ་རེད། དགེ་འདུན་དཀོན་མཆོག་དེ་ལ་འདུད། གུས་ཞབས་བྱས་ནས་གུས་འདུད་བྱེད་ཀྱི་ཡིན་ཟེར་གི་ཡོད་རེད། ད་དེ་གུས་འདུད་བྱེད་ས་གི་ཡུལ་དགེ་འདུན་དཀོན་མཆོག་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་དང་པོ་རྒྱུ་མཚན་བཀོད་ནས། སེམས་དེ་རང་བཞིན་འོད་གསལ་བས་ན་ཟེར་ན། སེམས་ཀྱི་རང་བཞིན་གནས་ལུགས་དེ་འོད་གསལ་བ་ཟེར་ན། གནས་ལུགས་སྟོང་པ་ཉིད་རེད་ཟེར་གི་རེད། སེམས་ཀྱི་གནས་ལུགས་ཀྱི་རང་བཞིན་དེ་ལ་དྲི་མས་རྩ་ནས་མ་གོས་པའི་ཆ་ནས་འོད་གསལ་ཟེར་གི་རེད། དྲི་མས་ཀྱིས་གོས་མ་མྱོང་བའི་ཆ་ནས་འོད་གསལ་བ་ཟེར། སྟོང་པ་ཉིད། འོད་གསལ་བས། འོད་གསལ་བ་ཡིན་དུས་ཉོན་མོངས་ངོ་བོ་མེད་གཟིགས་པས། སེམས་ཀྱི་རང་བཞིན་གནས་ལུགས་ཡུལ་ཁོ་རང་སེམས་ཀྱི་རང་བཞིན་གནས་ལུགས་འོད་གསལ་ཡིན་དུས། སེམས་ཀྱི་རང་བཞིན་ལ་ཉོན་མོངས་པ་ཡོད་མ་རེད། ངོ་བོ་མེད་པ་ཟེར་ན་ཉོན་མོངས་དེ་ངོ་བོ་ཉིད་ཀྱིས་ཀྱི། ཉོན་མོངས་ཟེར་གྱི་དེ་རང་བཞིན་གྱིས་མ་གྲུབ་པ། ངོ་བོས་མ་གྲུབ་པ། བདེན་པ་མ་གྲུབ་པ། ཡུལ་ངོས་ནས་མ་གྲུབ་པ་ཞིག་རེད་ཟེར། ད་གང་ལྟར། སེམས་ཀྱི་རང་བཞིན་དེ་ཉོན་མོངས་ཀྱི་རང་བཞིན་མ་རེད། སེམས་ཀྱི་རང་བཞིན་དེ་འོད་གསལ་བའི་གི་རང་བཞིན་རེད། ངོ་བོ་མེད་སྲིད་པས། གང་དག་སྒྲོ་སྐུར། གང་དག་སྒྲོ་སྐུར་བདག་མེད་མཐའ་བཞིར་ཡང་དག་རྟོགས་ནས་གསུངས་འདུག་བ། གང་དག་ཟེར་ན་དངོས་པོ་གང་དག་ཡང་ན་ཆོས་གང་དག་སྒྲོ་སྐུར་ཟེར་གྱི་འདི་འགྲོ་བ་ཀུན་ཟེར་གྱི་དེ་འདི་འགྲོ་བའི་གི་སྒྲ་དེ། སེམས་ཅན་དང་སེམས་ཅན་མ་ཡིན་པ་ཚང་མ་ལ་གོ་གི་ཡོད་རེད། ད་གང་ལྟར་དངོས་པོ་ཐམས་ཅད་ལ་ཆོས་དང་གང་ཟག་ཐམས་ཅད་ལ་ཆོས་དང་གང་ཟག་ཀུན་ཟེར་གི་རེད། ཆོས་དང་གང་ཟག་ཀུན། བདག་མེད་མཐའ་བཞིར་ཟེར། ཆོས་དང་གང་ཟག་ཀུན་ག་རེ་རེད་ཟེར་ན། བདག་མེད་པའམ། སྤྲོས་པ་མེད་པའི་གི་རང་བཞིན་ཅན་གྱི་མཐའ་ཞི་བ་ཟེར་ན་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པའི་མཐའ་བཞི་ཞི་བའི་གི་རང་བཞིན་ཅན། མཐའ་བཞི་ཞི་བའི་རང་བཞིན་ཅན་དེ་ཡང་དག་པར་རྟོགས་ནས་ཟེར་གི་རེད། ད་འདི་ཡང་དག་པར་རྟོགས་ནས་ཟེར་གྱི་འདུག་བ། འདིའི་བར་དུ་ག་རེ་བཤད་གི་རེད་ཟེར་ན། ཇི་ལྟ་བ་རྟོགས་པ། ཇི་ལྟ་བ་རྟོགས་པ། ཆོས་དཀོན་མཆོག་དེ་ལ་ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ་སོ་སོ་རང་རིག་པའི་གི་ཟེར། རིག་གྲོལ་གྱི་ཡོན་ཏན་གཉིས་ཟེར་གི་ཡོད་རེད། རིག་གྲོལ་གཉིས་ཀྱི་རིག་པའི་གི་ཡོན་ཏན་གསུམ། རིག་པའི་གི་ཡོན་ཏན་གསུམ་གྱི་ནང་ནས་ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ་སོ་སོ་རང་རིག་པ་ཟེར་གསུམ་ཡོད་རེད་བ། འདི་ཇི་ལྟ་བ་རིག་པ་བཤད་གི་ཡོད་རེད། ཡང་དག་རྟོགས་ནས་ཟེར་གྱི་འདུག་ཡང་དག་རྟོགས་ནས་ག་རེ་ཡང་དག་རྟོགས་པ་རེད་ཟེར་ན། ད་ད་ལྟ་གོང་དུ་བཤད་བསྡད་རྒྱུ་རྒྱུ་མཚན་དེ་ཚོ་བཀོད་ཡ་རེད། དངོས་པོ་ཀུན་གྱི་གནས་ལུགས་ཐམས་ཅད་མཐའ་བཞི་དང་བྲལ་བའི་སྤྲོས་བྲལ་གྱི་རང་བཞིན་སྟོང་པ་རེད་ཟེར་གྱི་རེད། ཇི་ལྟ་བ་རྟོགས་མཁན་གྱི་ཡེ་ཤེས་དེ་གིས། ད་འདི་དོན་དག་མཛུབ་བཙུགས་ས་འདྲ་བོ་དེ་འཕགས་པའི་གང་ཟག་རྣམས་ཀྱི་མཉམ་བཞག་གི་ཨ་ནི་བདག་མེད་རྟོགས་པའི་ཤེས་རབ། གང་ཟག་གི་བདག་མེད་རྟོགས་པ་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ག་རང་རེད། དེ་ག་རེ་རེད་ཟེར་ན་དངོས་པོ་ཐམས་ཅད་ཀྱི་གང་ཟག་དང་ཆོས་སུ་གཏོགས་པའི་དངོས་པོ་ཐམས་ཅད་ཀྱི་གནས་ལུགས་དེ་སྤྲོས་བྲལ་གྱི་རང་བཞིན་རྟོགས་པ་རེད། རྟོགས་མཁན་དེ་རེད་ཟེར་གྱི་རེད། ད་དེ་ག་འདྲ་སེ་དངོས་པོ་གནས་ལུགས་སྤྲོས་བྲལ་རྟོགས་པ་རེད་ཟེར་ན། ད་ལྟ་རྒྱུ་མཚན་བཀོད་འདུག་བ་གོང་དུ་མ། ཉོན་མོངས་ངོ་བོ་མེད་གཟིགས་ནས་ཟེར་ནས། དངོས་པོ་ཐམས་ཅད་ཀྱི་དེ་དག་ཐམས་ཅད་སེམས་ཀྱི་སྟེང་ནས་བྱུང་བ་རེད། སེམས་ཀྱི་རང་བཞིན་དེ་ལ་ཉོན་མོངས་པ་ངོ་བོ་ཉིད་མེད་པ། ཉོན་མོངས་ཟེར་གྱི་དེ་ཁོ་གང་ལྟར་ཡུལ་ངོས་ནས་མ་གྲུབ་པ་ཡིན་པ་ཅིག་གཟིགས་པ་རེད། ག་རེ་བྱས་ནས་ཉོན་མོངས་པ་ཡུལ་ནས་མ་གཟིགས་པ་རེད་ཟེར་ན། སེམས་ཀྱི་རང་བཞིན་འོད་གསལ་བས་ན་ཟེར་ན། སེམས་ཀྱི་རང་བཞིན་དེ་ཁོ་རང་འོད་གསལ་བའི་གི་སྤྲོས་བྲལ་གྱི་རང་བཞིན་རེད་མ་གཏོགས་ཉོན་མོངས་པ་ཡོད་མ་རེད་བ། ཉོན་མོངས་པ་མེད་པ་ཡིན་དུས་ནི་མེད་པ་ལ་མེད་པ་ཟེར། གནས་ལུགས་དང་མཐུན་པ། སེམས་ཀྱི་རང་བཞིན་དེ་ཉོན་མོངས་པ་ཡོད་པ་ཞིག་ཡིན་ན་སེམས་ཀྱི་རང་བཞིན་དེ་ཨ་ནི་ཉོན་མོངས་མེད་པ་གཟིགས་སོང་ན་ཁོ་ཡུལ་གྱི་གནས་ཚུལ་དང་མ་མཐུན་པ་ཞིག་རེད་གསུངས་ར། ལོག་ཤེས་རེད་གསུངས་ར། དེ་མ་རེད་ཟེར། ཁོ་སེམས་ཀྱི་གནས་ལུགས་ཁོ་ད་དོན་དག་རྡོག་རྡོག་བྱས་ན་དངོས་པོ་གི་འདི་དག་ཐམས་ཅད་སེམས་ཀྱི་སྣང་བ་ལ་བརྟེན་ནས་ཕར་འཁྲུལ་ནས་ང་རང་ཚོ་ཅིག་བློས་ཀྱི་སྒྲོ་བཏགས་བཞག་པ་ཅིག་རེད་མ་གཏོགས་ཡུལ་གྱི་ངོས་ནས་གྲུབ་བཞག་པ་ཅིག་རྩ་ནས་ཡོད་མ་རེད། འོ་ན་སེམས་ཁོ་རང་ག་བ་ཡོད་རེད་ཟེར་ན། སེམས་ཁོ་རང་ཡང་ཉོན་མོངས་པའི་གི་དཀྲུགས་ནས་ཅིག་ཕ་གི་འཕྲོ་བསྡད་ཀྱི་རེད་མ་གཏོགས་པའི་གི་སེམས་ཁོ་རང་རང་བཞིན་དེ་འོད་གསལ། སྟོང་པ་ཉིད་སྤྲོས་བྲལ་གྱི་རང་བཞིན་རེད། འོ་དེ་ཡིན་པ་ལ་ཡིན་པ་ཉིད་དུ་རྟོགས་ཡོད་རེད་ཟེར་གི་རེད་ད། ཇི་ལྟ་བ་རིག་པ་ཟེར་གྱི་དེ། ཇི་ལྟ་བ་རིག་པའམ་ཡང་ན་ཇི་ལྟ་བ་རྟོགས་པ། ཇི་ལྟ་རྟོགས་པའི་ཤེས་རབ་དེ་གི་དེ་འདྲའི་གི་མཐའ་བཞི་ཡང་དག་རྟོགས་ནས་ཟེར་གྱི་དེ་བཤད། ད་ཇི་སྙེད་པ་རིག་པ་ཟེར་གྱི་དེ་ག་རེ་ཟེར་ན། ཐམས་ཅད་ལ་རྫོགས་པའི་སངས་རྒྱས་རྗེས་ཞུགས་གཟིགས་པ་སྒྲིབ་པ་མེད་པའི་བློ་མངའ་བ། ཐམས་ཅད་ལ་ཟེར་ན་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ལ་རྫོགས་པའི་སངས་རྒྱས་ཀྱི། རྫོགས་པའི་སངས་རྒྱས་ཟེར་ན་བདེ་བར་གཤེགས་པའི་སྙིང་པོ་རྫོགས་པའི་སངས་རྒྱས་ཀྱི་རྒྱུ། བདེ་གཤེགས་སྙིང་པོ་དེ་ལ་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་དང་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གཉིས་ཡོད་རེད་ད། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གྱི་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད་དེ། འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་ན་སངས་རྒྱས་རེད་མ་གཏོགས་པའི་གི་སེམས་ཅན་གྱི་རྒྱུད་ལ་ཡོད་མ་རེད། སེམས་ཅན་གྱི་རྒྱུད་ལ། འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གྱི་དེ། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་བཤད་དགོས་ཀྱི་རེད། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གྱི་དེ་སོ་སོ་སྐྱེ་བོ་གི་རྒྱུད་ལ་ཡོད་པ། ད་སོ་སོ་སྐྱེ་བོ་ཟེར་ན་གང་ལྟར་ཚང་མ་ལ་ཁྱབ་བསྡད་པ་ཅིག་དེ་ཡིན་དུས་རྫོགས་པའི་སངས་རྒྱས་ཟེར་གྱི་དེ་ད་བདེ་བར་གཤེགས་པའི་སྙིང་པོ། རྫོགས་པའི་སངས་རྒྱས་ཀྱི་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ། ཨ་ནི་སེམས་ཅན་ཐམས་ཅད་ལ་རྗེས་སུ་ཞུགས་པའམ། སེམས་ཅན་ཐམས་ཅད་ལ་ཁྱབ་པའི་ཚུལ་གྱི་སྒོ་ནས་ཡོད་པ་གཟིགས་མཁན། ཡོད་པ་གཟིགས་པ། ཡོད་པ་གཟིགས་པ་ཟེར་གྱི་རེད། ད་འདི་དེ་ག་རེ་བཤད་ཀྱི་རེད་ཟེར་ན། ཇི་སྙེད་པ་རིག་པ། ད་སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ། སྙིང་པོ་ཡོད་པ་མཁྱེན་པའི་གི་བློ་དེ་ཇི་སྙེད་པའི་གཟིགས་པའི་བློ་རེད། དེ་ཟེར་དུས་བདེ་གཤེགས་སྙིང་པོ་ཡོད་ཟེར་གྱི་དེ་དྲང་དོན་རེད་ཟེར་བ་ཀུན་མཁྱེན་གྱིས། བདེ་གཤེགས་སྙིང་པོ་སེམས་ཅན་ཐམས་ཅད་ལ་ཡོད་རེད་ཟེར་ན་དྲང་དོན་རེད་ཟེར་ད། བདེ་གཤེགས་སྙིང་པོ་ཡོད་མེད་མཐའ་བཞི་དང་བྲལ་བའི་སྤྲོས་བྲལ་ཡིན་དགོས་ར། གནས་ཚུལ་དེ་ཡོད་པ་རེད་ཟེར་ན་མཐའ་ལྷུང་འགྲོ་ར། བདེ་བར་གཤེགས་པའི་སྙིང་པོ་སེམས་ཀྱི་གནས་ལུགས་ཆོས་ཉིད་ལ་བཤད་དགོས། སེམས་ཀྱི་གནས་ལུགས་ཆོས་ཉིད་དེ་མཐའ་ཐམས་ཅད་དང་བྲལ་བ་ཞིག་ཡིན་དགོས་དགོས་རེད། ད་བདེ་བར་གཤེགས་པའི་སྙིང་པོ་ཡོད་པ་གཟིགས་མཁན་དེ་ཇི་སྙེད་པ་གཟིགས་པའི་ཡེ་ཤེས་རེད་གསུངས་འདུག་དེ་ཡིན་དུས་བདེ་གཤེགས་སྙིང་པོ་ཡོད་ཟེར་རྒྱུ་དེ་དྲང་དོན་རེད། ཀུན་རྫོབ་བདེན་པ་རེད། བདེ་གཤེགས་སྙིང་པོ་ཡོད་ཟེར་ན། དེ་རེད། འདི་རྫོགས་པའི་སངས་རྒྱས། ཐམས་ཅད་ལ་རྫོགས་པའི་སངས་རྒྱས་རྗེས་ཞུགས་གཟིགས་པ། རྗེས་ཞུགས་གཟིགས་པ། ད་འདི་གི་དངོས་སུ་རིག་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན་མ་རེད། ཇི་ལྟར་རིག་པ་དང་ཇི་སྙེད་རིག་པ་གཉིས་དངོས་སུ་བསྟན་གྱི་རེད། སོ་སོ་རང་རིག་པ་ཟེར་གྱི་དེ་ཤུགས་ལ་བསྟན་གྱི་རེད། ད་འདི་ཇི་ལྟར་རིག་པ་དང་ཇི་སྙེད་རིག་པ་གཉིས་པོ་དེ། ག་འདྲ་སེ་ཇི་ལྟ་བ་རྟོགས་པ་དང་ཇི་སྙེད་རྟོགས་པ་དེ་ག་རེ་སེ་ཡོང་གི་ཡོད་ཟེར་ན། སོ་སོ་རང་རིག་པའི་སོ་སོ་ཉམས་མྱོང་གི་ཚུལ་གྱི་སྒོ་ནས་རྟོགས་དགོས་རེད་མ་གཏོགས་པའི་གི་རྟགས་དང་གཏན་ཚིགས་ལ་སོགས་པ་གཞན་གྱིས་རྟོགས་མེད་པ་ཡིན་དུས་སོ་སོ་རང་རིག་པ་ཟེར་གྱི་དེ་ཤུགས་ལ་གྲུབ་ཀྱི་ཡོད་རེད། དེ་ཡིན་དུས་ད་རིག་པའི་ཡོན་ཏན་གསུམ་ཟེར་ན་དེ་རེད། ཇི་ལྟར་རིག་པ་ཇི་སྙེད་རིག་པ་སོ་སོའི་རང་རིག་པ། ད་རིག་པའི་ཡོན་ཏན་གསུམ་དེ་ག་ལ་བརྟེན་ནས་ཡོང་གི་རེད་ཟེར་ན། རིག་པའི་ཡོན་ཏན་གསུམ་གྱི་ནང་ནས་རིག་པའི་ཡོན་ཏན་གཉིས་དེ་ཇི་ལྟར་རྟོགས་པ་དང་ཇི་སྙེད་རྟོགས་པ་ལ་ཡོང་གི་ཡོད་རེད། ད་ཇི་ལྟར་རྟོགས་པ་དང་ཇི་སྙེད་རྟོགས་པ་ཟེར་གྱི་དེ་ཡུལ་རྟོགས་པའི་གི་ཆ་བྱེད་ལས་ཅིག་བཤད་ཡོད་རེད། རིག་པ་ཟེར་གྱི་དེ་ཡོན་ཏན་ཅིག་དཔེར་ན་མི་གཅིག་གི་རེད་བ། ད་མི་གཅིག་གིས་ཅིག་ཁང་པ་འདྲ་བོ་ཡག་པོ་ཞིག་བཟོ་ཤེས་ཀྱི་ཡོད་ན་ཁོ་ཁང་པ་བཟོ་བའི་གི་ཡོན་ཏན་ཡོད་རེད་ཟེར་གི་རེད་བ། ཁང་པ་བཟོ་བའི་ག་རེ་ཅིག་ཡོད་ཟེར་ན་ཁོ་སྔོན་མ་སྦྱངས་ཚར་བ་རེད་ཟེར། ཁོས་རྟོགས་རེད་ཟེར། ཁོས་ཤེས་ཀྱི་རེད་ཟེར་བ། དེ་ག་ནང་བཞིན་ད་འདི་ཇི་ལྟར་རིག་པའི་གི་ཡོན་ཏན་འཕགས་པའི་གང་ཟག་ལ་རིག་པའི་ཡོན་ཏན་ཡོད་རེད་ཟེར་གི། རིག་པའི་ཡོན་ཏན་ག་རེ་ཅིག་ཡོད་རེད་ཟེར་ན། ཇི་ལྟ་བ་རིག་པ་དེ་ཁོས་སྔོན་མ་རྟོགས་ཡོད་རེད་ཟེར། ཆོས་ཐམས་ཅད་གནས་ལུགས་སྔོན་མ་རྟོགས་ཡོད་རེད་ཟེར། ཁོས་རྟོགས་ཚར་བ་ཡིན་དུས་ད་དེ་ལ་ཁོ་རིག་པའི་གི་ཡོན་ཏན་དེ་ཡོད་རེད་ཟེར་གི་རེད། ཇི་ལྟར་རྟོགས་པའི་གི་ཡོན་ཏན་དེ་ལ་རིག་པ་ཟེར་ན་ཇི་ལྟ་བ་རིག་པ་ཟེར་གྱི་དེ་ལ་རིག་པའི་ཡོན་ཏན་གྱི་ཆ། ཤེས་པའམ་རིག་པའམ་རྟོགས་པ། འོ་དེ་རེད། དེ་བྱེད་དུས་རིག་པའི་ཡོན་ཏན་དེ་ག་ལས་བྱུང་བ་རེད་ཟེར་ན་སོ་སོ་རང་རིག་པ་ལས་བརྟེན་ནས་བྱུང་བ་རེད། སོ་སོ་རང་རིག་པའི་གི་ཡེ་ཤེས་དེ། སོ་སོ་རང་རིག་པའི་གི་ཡེ་ཤེས་དེ། ཨ་ནི། ག་ལ་བརྟེན་པ་རེད་ཟེར་ན་ཡུལ་ཇི་ལྟ་བ་དང་ཇི་སྙེད་པ་གཉིས་ལ་བརྟེན་ནས་སོ་སོ་ཉམས་མྱོང་ཚུལ་གྱིས་རྟོགས། ཨ་ནི་དེ་རྟོགས་ཚར་དུས་ཁོ་ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པའི་ཡོན་ཏན་དེ་ཡོད། འདི་ཡིན་དུས་མདོར་ན་ག་རེ་བཤད་ཀྱི་ཟེར་ན་འདི་ཚིག་གི་ནང་དུ་ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ་གཉིས་པོ་དེ་དངོས་སུ་བསྟན། སོ་སོ་རང་རིག་པ་དེ་ཤུགས་བསྟན་རེད་ཟེར་འདི། རྫོགས་པའི་སངས་རྒྱས་རྗེས་ཞུགས་པ་ཟེར་འདུག་བ། རྗེས་སུ་ཞུགས་པ་གཟིགས་པ་ཟེར་འདུག་བ། རྗེས་སུ་གཟིགས་པ། སྒྲིབ་པ་མེད་པའི་བློ་མངའ་བ་ཟེར་གྱི་འདི་ག་རེ་བཤད་ཀྱི་ཡོད་ཟེར་ན། ད་གྲོལ་བའི་ཡོན་ཏན་བཤད་ཀྱི་ཡོད། གྲོལ་བའི་ཡོན་ཏན་དེ་ལ་ཆགས་པའི་གི་སྒྲིབ་པ་དང་། ཨ་ནི། ཐོབ་པའི་གི་སྒྲིབ་པ་དང་སྨད་པའི་གི་སྒྲིབ་པ་ཟེར་ནས་གསུམ། རིག་གྲོལ་ཟེར་བ་གྲོལ་བའི་ཡོན་ཏན་གསུམ་དེ་རེད། ཆགས་པའི་སྒྲིབ་པ་ལས་གྲོལ་བ། སྨད་པའི་སྒྲིབ་པ་ལས་གྲོལ་བ། ཨ་ནི་ག་ཟེར་གི་རེད། ཐོབ་པའི་སྒྲིབ་པ་ལས་གྲོལ་བ། གྲོལ་བའི་ཡོན་ཏན་གསུམ། འོ་དེ་ཡིན་དུས་སྒྲིབ་པ་མེད་པའི་བློ་མངའ་བ་ཟེར་ན་ཆགས་པའི་སྒྲིབ་པ་ལས་གྲོལ་བ་རེད་ཟེར་ད། ཆགས་པའི་སྒྲིབ་པ་ལས་ག་རེ་གྲོལ་ཡོད་ཟེར་ན་ཆགས་པའི་སྒྲིབ་པ་ལས་གྲོལ་བའི་རྒྱུ་མཚན་ཇི་ལྟ་བ་རྟོགས་ཡོད་རེད་ཟེར་གོ། ཆོས་དེ་ལ་ཇི་ལྟ་བ་རྟོགས། བདག་མེད་མངོན་སུམ་ཇི་ལྟ་བ་རྟོགས་ཚར་ན་ཆགས་པ་ཟེར་ན་ཉོན་མོངས་པ་ཡོད་མ་རེད། ཉོན་མོངས་པ་སྒྲིབ་པ་གྲོལ་བ་རེད། ཆོས་ཅན་ཇི་ལྟ་བ་བཞིན་ཆོས་ཅན་རྣམས་ཇི་ལྟ་བ་བཞིན་དུ་གཟིགས་ན་གནས་ལུགས་ཐམས་ཅད་ཆོས་ཅན་རྣམས་ཇི་ལྟ་བ་བཞིན་དུ་རྙེད་ཡོད་ན་ཐོབ་པའི་སྒྲིབ་པ་ལས་གྲོལ། ཐོབ་པའི་སྒྲིབ་པ་ཟེར་ན་ཤེས་བྱ་སྒྲིབ་པ། དེ་ཆོས་ཅན་ཇི་ལྟ་བ་རིག་པ་དེ་གིས་ཐོབ་པའི་སྒྲིབ་པ་ལས་སྤངས། ཆོས་ཉིད་ཇི་ལྟ་བ། ཆོས་ཅན་ཇི་སྙེད་པ་རིག་པ་དེ་གིས་ཐོབ་པའི་སྒྲིབ་པ་ལས་སྤངས་རེད་བ། ཆོས་ཉིད་ཇི་ལྟ་བ་རིག་པ་དེ་གིས་ཆགས་པའི་སྒྲིབ་པ་སྤངས། སོ་སོ་རང་རིག་པ་དེ་གིས་དམན་པའི་སྒྲིབ་པ་སྤངས། དེ་བྱས་ཏེ་སྒྲིབ་པ་མེད་པའི་བློ་མངའ་བ་ཟེར་གྱི་དེ་ད་གྲོལ་བའི་ཡོན་ཏན་གསུམ་དེ་བཤད་འདི་ཡིན། སེམས་ཅན་མཐའ་དག་མཐའ་ཡས་ཡུལ་ཅན་ཡེ་ཤེས་གཟིགས་མངའ་དེ་ལ་འདུད། ད་འདི་སེམས་ཅན་མཐའ་དག་སེམས་ཅན། སེམས་ཅན་མ་རེད་ད། སེམས་ཅན་རྣམ་དག་རེད། སེམས་ཅན་རྣམ་པར་དག་པ་གཟིགས་པ་ཟེར་གྱི་དེ། རྣམ་པར་དག་པའི་ཡུལ་ཅན་ཟེར་གྱི་ཡོད་རེད་ཟེར། ཇི་ལྟ་བ་རིག་པའི་ཡེ་ཤེས་དེ་ལ་རྣམ་པར་དག་པའི་ཡོན་ཏན་ཟེར་ན་ཡང་འགྲིག་གི་རེད། རྣམ་པར་དག་པའི་ཡོན་ཏན། མཐའ་ཡས་ཟེར་ན། ཇི་སྙེད་པ་རིག་པའི་ཡེ་ཤེས་དེ་ལ་མཐའ་ཡས་པའི་ཡོན་ཏན། མཐའ་ཡས་པའི་གི་ཡེ་ཤེས་ཟེར་ན། མཐའ་ཡས་པའི་གི་མཁྱེན་པའི་གི་ཡེ་ཤེས། ཇི་སྙེད་པ་རིག་པའི་གི་ཡེ་ཤེས་དེ་ལ། འོ་འདི་འདྲའི་བྱེད་དུས་རྣམ་པར་དག་པའི་གི་ཡུལ་ཅན་དང་། མཐའ་ཡས་པའི་གི་ཡུལ་ཅན། ཡེ་ཤེས་གཟིགས་པ་མངའ་བ་གང་ཡིན་པ་དེ་ལ་དགེ་འདུན་དཀོན་མཆོག་དེ་ལ་འདུད། ད་འདི་མདོ་ནས་གསུངས་ཚུལ་དེ་རེད། མདོ་ལས་གསུངས་པ། ད་མདོ་ལས་གསུངས་པའི་དེ་ལ་ཚུར་དོན་དག་བསྡུས་བསྡུས་བྱས་ན་འདི་དྲུག་དེ་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན། ཇི་ལྟ་ཇི་སྙེད་ནང་གི་ནི། ཡེ་ཤེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱིར་མི་ལྡོག་པའི་ཚུལ། བླ་མེད་ཡོན་ཏན་དང་ལྡན་ཉིད་ཟེར་གི། ད་ཇི་ལྟ་བ་རིག་པ། ཇི་སྙེད་པ་རིག་པ། ཇི་ལྟ་ཇི་སྙེད་ནང་གི་ནི་ཟེར་སོ་སོ་རང་རིག་པ་གསུམ་བྱས། ཨ་ནི་ཡེ་ཤེས་གཟིགས་པ་དག་པའི་ཕྱིར་ཟེར་ན། ཨ་ནི་ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ་དང་སོ་སོ་རང་རིག་པ་གསུམ་པོ་དེ་གིས་ཨ་ནི་ཆགས་པའི་གི་སྒྲིབ་པ་དང་། ཐོབ་པའི་གི་སྒྲིབ་པ་དང་སྨད་པའི་གི་སྒྲིབ་པ་གསུམ་པོ་དག་པའི་ཕྱིར་ར། དག་པའི་ཕྱིར་ན། དེས་ན་བློ་ལྡན་ཕྱིར་མི་ལྡོག་པའི་ཚུལ། བློ་དང་ལྡན་པའི་ཕྱིར་མི་ལྡོག་པའི་འཕགས་པའི་གང་ཟག་དེ་དག་ནི། བླ་མེད་ཡོན་ཏན་དང་ལྡན་ཉིད། བླ་མེད་ཡོན་ཏན་དང་ལྡན་ཉིད་ཟེར་ན། རྫོགས་པའི་སངས་རྒྱས་ཀྱི་ཐོབ་པ་བྱེད་པའི་གི་ཨ་ནི་རྒྱུ་ལྡན་པ་རེད། ད་ཕྱིར་མི་ལྡོག་པ་རེད། གང་ལྟར་ཕྱིར་མི་ལྡོག་པ་ཟེར་ན། འཕགས་པའི་གང་ཟག་འདི་ཚོ་ཐོབ་ཚར་ནས་ཡང་བསྐྱར་ཉན་ཐོས་ཀྱི་ལམ་ལས་ཚུར་ལོག་ཟེར་འདྲ་བོ་དང་། ཡང་བསྐྱར་སོ་སོ་སྐྱེ་བོ་ཟེར་འདྲ་ཅིག་འོང་ཡ་ཡོད་མ་རེད། ད་ཡང་རིམ་པ་བཞིན་དུ་སངས་རྒྱས་ཀྱི་མ་ཐོབ་ཀྱི་བར་དུ་ཕྱིར་མི་ལྡོག་ནས་གོང་ནས་གོང་དུ་ཡར་ལམ་བགྲོད་འགྲོ་མཁན་དེ་འདྲ་ཡིན་དུས། བླ་མེད་ཡོན་ཏན་དང་ལྡན་གྱི། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཡོན་ཏན་དང་ལྡན་པ་ཉིད་རེད། བླ་མེད་ཡོན་ཏན་དང་ལྡན་ཉིད། དེ་གི་མིང་བཤད་ཀྱི་རེད། ད་འདི་སོགས་ཀྱི་མིང་གི་དོན་དེ་བྱ་དགོས་ཀྱི་ཡོད། འགྲོ་བ་ཞི་བའི་ཆོས་ཉིད་དེར་རྟོགས་ཕྱིར། ཇི་ལྟ་ ཉིད་དེ་ཡང་། ཟེར་འདུག་བ། འགྲོ་བ་ཞི་བའི་བདག་ཉིད་དུ་རྟོགས་པའི་ཕྱིར་ན་ཟེར། ད་འཕགས་པའི་གང་ཟག་གི་མཉམ་བཞག་གི་ཇི་ལྟ་བའི་ཆོས་ཉིད་ཇི་ལྟ་བ་རྟོགས་པའི་ཡེ་ཤེས་དེ་ཆོས་ཅན། དེ་ནས་རིག་པའི་ཡོན་ཏན་དང་ལྡན་ཏེ། འགྲོ་བ་རྣམས་ཞི་བའི་གི་ཆོས་ཉིད་དུ་རྟོགས་པའི་ཕྱིར། འགྲོ་བ་ཞི་བའི་ཆོས་ཉིད་ཟེར་ན་འགྲོ་བ་ཐམས་ཅད་ཀྱི་གནས་ལུགས་དེ་སྤྲོས་པའི་མཐའ་ཐམས་ཅད་དང་ཞི་བའི། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རྟོགས་པ་ཡིན་པའི་ཕྱིར་ཟེར། འགྲོ་བ་ཞི་བའི་བདག་ཉིད་དུ་རྟོགས་པའི་ཕྱིར་ན། ཨ་ནི་ཇི་ལྟར་རྟོགས་པའི་ཡེ་ཤེས་དེ་ཡང་རང་བཞིན་གྱིས་ནི་ཡོངས་དག་ཅིང་ཉོན་མོངས་གདོད་ནས་ཟད་ཅིང་རྟོགས་པའི་ཕྱིར་ཟེར། ད་འདི་ག་འདྲས་སེ་རྟོགས་པ་རེད་ཟེར་ན། རང་བཞིན་གྱིས་ནི་ཡོངས་དག་ཅིང་ད་ལྟ་གོང་དུ་བཤད་བསྡད་ཡ་དེ་རེད། རང་བཞིན་གྱིས་ཟེར་ན་དང་པོ་ཉིད་ནས། དང་པོ་ཉིད་ནས་ཨ་ནི་དངོས་པོ་འདི་དག་ཐམས་ཅད་སྐྱེ་མ་མྱོང་པ་ཡོད་མ་མྱོང་པ། སྟོང་པ་ཉིད་ཀྱི་རང་བཞིན་ཡིན་དུས་རང་བཞིན་གྱིས་ནི་ཡོངས་སུ་དག་པའི་ཕྱིར། རང་བཞིན་གྱིས་དག་པ། གདོད་མ་ཉིད་དག་པ། རང་གི་ངོ་བོ་གིས་དག་པ། དང་པོ་ཉིད་ནས་ཁོ་སྐྱེ་མ་མྱོང་བ་དག་པའི་ཕྱིར་ན། ཨ་ནི་དག་པ་ཅིག་རེད། དེ་ཡིན་དུས་ཉོན་མོངས་གདོད་ནས་ཟད་ཕྱིར་རོ། ཉོན་མོངས་དེ་དག་ནི་གདོད་མ་ཉིད་ནས་ཟད་པ་སྟེ་གདོད་མ་ཉིད་ནས་སྐྱེ་མ་མྱོང་བ་ཡིན་པའི་ཕྱིར་རོ། སྐྱེ་མ་མྱོང་བ་ཡིན་དུས་རྒྱུ་མཚན་དེའི་ཕྱིར་ན་ཨ་ནི་ཁོ་སྐྱེ་མ་མྱོང་བ་ཡིན་པ་རྟོགས་དགོས་རེད། གདོད་མ་ཉིད་ནས་སྤྲོས་བྲལ་ཡིན་དུས་ཨ་ནི་གདོད་མ་ཉིད། དེའི་ཕྱིར་ན་བྱང་སེམས་འཕགས་པ་གི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་གིས་སྤྲོས་བྲལ་ཡིན་པ་རྟོགས་ཀྱི་རེད་ཟེར་དོན་དག་བཤད་ཀྱི་ཡོད་རེད། ཁོ་ཡུལ་གྱི་གནས་ཚུལ་དེ་འདྲ་ཡིན་དུས་མཁྱེན་པའི་ཡེ་ཤེས་དེ་ཡང་དེ་འདྲ་རྟོགས་ཀྱི་ཡོད་རེད། ཤེས་བྱ་ཐམས་ཅད་ཤེས་བྱ་མཐར་ཐུག་རྟོགས་པའི་བློ་ཐམས་ཅད་མཁྱེན་པ་ཆོས་ཉིད་ནི་སེམས་ཅན་ཐམས་ཅད་ལ་ཡོད་པ་མཐོང་ཕྱིར་ཟེར། ད་ཇི་སྙེད་རིག་པ་ཟེར་གྱི་དེ་ཇི་སྙེད་རིག་པ་ཟེར་གྱི་འདི་འདུག་བ། ཤེས་བྱ་མཐར་ཐུག་རྟོགས་པའི་གི་བློས། ཤེས་བྱ་མཐར་ཐུག་པ་རྟོགས་པའི་གི་བློ་དེ་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་རེད་བ། ད་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་ཐམས་ཅད་མཁྱེན་པའི་གི་ཆོས་ཉིད་ཟེར་ན་སངས་རྒྱས་རྣམ་མཁྱེན་ཡེ་ཤེས་ཐོབ་པར་བྱེད་པའི་གི་རྒྱུ། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གི་རེད་ད། འབྲས་དུས་ཀྱི་བདེ་གཤེགས་སྙིང་པོ་དེ་ཐམས་ཅད་མཁྱེན་པའི་ཡེ་ཤེས་རྣམ་མཁྱེན་རེད་བ། དེའི་གི་ཐམས་ཅད་མཁྱེན་པའི་ཆོས་ཉིད་ཟེར་ན་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ། རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ལ་ཡོད་པ་མཐོང་བའི་ཕྱིར། སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་གིས་ཁྱབ་ནས་ཡོད་པ་མཐོང་བའི་ཕྱིར་ན། དེ་ནི་ཇི་སྙེད་ཡོད་པ་ཉིད། མདོར་ན། རྗེས་ཐོབ་ཀྱི། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་ཡེ་ཤེས་དེ་གི། ཡེ་ཤེས་ཆོས་ཅན། ཇི་སྙེད་མཁྱེན་པའི་ཡེ་ཤེས་ཡིན་ཏེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་རྟོགས་པའི་ཕྱིར། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་གིས་ཁྱབ་ཡོད་པ་རྟོགས་པའི་ཕྱིར་ཟེར་གྱི་ཡོད་རེད། བྱང་སེམས་འཕགས་པའི་གི་རྗེས་ཐོབ་ཀྱི་ཡེ་ཤེས་དེ། ཇི་སྙེད་མཁྱེན་པའི་གི་ཡེ་ཤེས་ཡིན་ཏེ། ཡང་ན། ཇི་སྙེད་རིག་པའི་གི་ཡེ་ཤེས་ཡིན་ཏེ། ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ་ཟེར་གཉིས་འདུག་བ། དེའི་ནང་ཇི་སྙེད་པ་རིག་པའི་གི་ཡེ་ཤེས་ཡིན་ཏེ། སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་མཁྱེན་པའི་གི་ཡེ་ཤེས་ཡིན་པའི་ཕྱིར། སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཁྱབ་པ་ཡིན། དེ་ཟེར་དུས་ད་ལྟ་གོང་དུ་ཞུས་ཡིན་པ། སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་དྲང་དོན་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ཁོ། ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་རེད་འདུག་བ། ཇི་སྙེད་མཁྱེན་པའི་ཡེ་ཤེས་དེ་གིས་ག་རེ་མཁྱེན་གྱི་རེད་ཟེར་ན། དངོས་པོ་འདི་དག་ཐམས་ཅད་ཆོས་ཅན་ཐམས་ཅད་མཁྱེན་གྱི་རེད། དེ་ཡོད་རེད། སྟོན་པ་བདེ་བར་གཤེགས་པའི་བསྟན་པ་དང་། ག་ཟེར་གི་རེད། ངེས་དོན་མདོ་སྡེ་དག་གིས་རྣམ་པར་ཕྱེ། གང་ལ་སེམས་ཅན་གང་ཟག་སྐྱེས་བུ་ཡོད། ཆོས་དེ་ཐམས་ཅད་དྲང་བའི་དོན་དུ་གསུངས་ཟེར། གང་ལ་གང་ཟག་ཡོད། སྐྱེས་བུ་ཡོད། སེམས་ཅན་ཡོད་ཟེར་དེ་ཚོ་ཚང་མ་དྲང་དོན་རེད་ཟེར་ད། དྲང་དོན་རེད་ཟེར་དུས་སེམས་ཅན་ཐམས་ཅད་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ཟེར་ན་ཡང་དྲང་དོན་རེད་ཟེར་ད། བདེ་བར་གཤེགས་པའི་སྙིང་པོ་ཡོད་ཟེར་ན་ཡང་དྲང་དོན་རེད། དྲང་དོན་རེད་ཟེར་དུས་བདེ་བར་གཤེགས་པ་འོ་དེ་ཇི་སྙེད་མཁྱེན་པའི་གི་ཡེ་ཤེས་ཀྱི་ཡུལ་ཡིན་ཏེ། བདེ་གཤེགས་སྙིང་པོ་ཡོད་ཟེར་རྒྱུ་དེ་དྲང་དོན་ཡིན་ཟེར་ད། འོ་འདི་བཤད་ཀྱི་རེད། དེ་རེད། ཡོད་པ་ཉིད། བདེ་གཤེགས་སྙིང་པོ་གནས་ལུགས་ངོ་མ་དོན་དམ་བདེན་པ་རེད་ཟེར་ད། དོན་དམ་བདེན་པ་རེད། སེམས་ཀྱི་ཆོས་ཉིད་རེད། ཡོད་པ་ཉིད། དེ་ལྟར་རྟོགས་པ་གང་ཡིན་ཏེ། སོ་སོ་རང་བཞིན་མཐོང་བ་ཉིད། ད་འདི་ཇི་ལྟར་མཉན་པ་དང་ཇི་སྙེད་པ་རིག་པ་གཉིས་རེད་བ། དེ་ལྟར་རྟོགས་པ་གང་ཡིན་ཏེ། སོ་སོ་རང་བཞིན་མཐོང་བ་ཉིད་གསུངས་འདུག་དེ་ལྟར་རྟོགས་པ་དེ། ཇི་ལྟ་བ་རྟོགས་པ་དང་ཇི་སྙེད་པའི་གི་རྟོགས་པ་དེ་ཡང་ག་འདྲས་སེ་རྟོགས་ཀྱི་རེད་ཟེར་ན། སོ་སོ་རང་བཞིན་མཐོང་བ་ཉིད། སོ་སོ་རང་གིས་ཉམས་སུ་མྱོང་བའི་སྒོ་ནས་རྟོགས་ཀྱི་རེད། རྟགས་དང་གཏན་ཚིགས་ལ་སོགས་པའི་གཞན་གྱི་གི། གཞན་ལ་ལྟོས་ནས་རྟོགས་རྒྱུ་མེད་པ། སོ་སོ་སྒོམ་བརྒྱབ་ནས་དེ་ནི་སོ་སོ་ཉམས་མྱོང་གི་ཚུལ་གྱི་སྒོ་ནས་རྟོགས་དགོས་པ་ཡིན་པ། དེ་ལ་རང་རིག་པའི་ཡེ་ཤེས་ཟེར་གི་ད། རང་རིག་པའི་ཡེ་ཤེས་དེ་ཡིན་དུས་སོ་སོ་རང་བཞིན་མཐོང་བ་ཉིད་ཟེར། དེ་གི་རིག་པའི་ཡོན་ཏན་གསུམ་བཤད་ད། ཇི་ལྟ་བ་རིག་པ། ཇི་སྙེད་པ་རིག་པ། སོ་སོ་རང་རིག་པ། ཇི་ལྟ་བ་རིག་པ། ཇི་སྙེད་པ་རིག་པ། སོ་སོ་རང་རིག་པ་གསུམ་པོ་དེ། དགེ་འདུན་དཀོན་མཆོག་གི་རིག་པའི་ཡོན་ཏན་གསུམ་དེ་དེ་ཡིན། ད། སོ་སོ་རང་བཞིན་མཐོང་བ་ཉིད་ཟེར། དེ་ནས། དྲི་མེད་དབྱིངས་ལ་ཆགས་མེད་དང་། ཐོགས་མེད་ཕྱིར་དེ་དག་པ་ཡིན། ཡེ་ཤེས་གཟིགས་པ་དག་པས་ན། སངས་རྒྱས་ཡེ་ཤེས་བླ་མེད་ཕྱིར། འཕགས་པ་མཁྱེན་པས་བཟློག་པའི་ཕྱིར། ལུས་ཅན་ཀུན་གྱི་སྐྱབས་ཡིན་ནོ། འོ་དེ་བཤད་རེད་ད། དྲི་མ་མེད་པའི་གི་དབྱིངས་ལ་ཟེར། དྲི་མ་མེད་པའི་གི་དབྱིངས་ལ་ཆགས་པ་མེད་ཟེར་ཏེ། དྲི་མ་མེད་པའི་དབྱིངས་ཆོས་ཉིད་སྟོང་པ་ཉིད་སེམས་ཀྱི་གནས་ལུགས་ལ། སེམས་ཀྱི་གནས་ལུགས་ལ་ཆགས་པ་མེད་པ་ལ། ཆགས་པ་མེད་པ་ཇི་ལྟ་བར་རྟོགས་པའི་ཡེ་ཤེས་ཀྱིས་མཁྱེན་འགྲོ་དུས་ཨ་ནི་ཆགས་པའི་སྒྲིབ་པ་ལས་གྲོལ་འགྲོ་གི་རེད། ཆགས་པ་མེད་པ་དང་ཟེར་ཆགས་པའི་སྒྲིབ་པ་གྲོལ། ད་ཐོགས་མེད་མཁྱེན་ཟེར་གྱི་དེ། ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་གིས། ཆོས་ཅན་ཇི་སྙེད་པ་རིག་འགྲོ་དུས་ཨ་ནི་ཐོགས་པའི་གི་སྒྲིབ་པ་ཟེར་གྱི་དེ་ཤེས་བྱའི་སྒྲིབ་པ་གྲོལ་འགྲོ་གི་རེད། ཐོགས་མེད་མཁྱེན། ཐོགས་མེད་མཁྱེན། དེ་དག་པ་ཡིན། ཡེ་ཤེས་གཟིགས་པ་དག་པས་ན། ད་ཆགས་པའི་སྒྲིབ་པ་དང་ཐོགས་པའི་སྒྲིབ་པ་དང་། དེ་ནས་དེ་གཉིས་དང་དེ་ནས་དམན་པའི་སྒྲིབ་པ་ཡང་ན། སངས་རྒྱས་ཡེ་ཤེས་བླ་ན་མེད་པ། སངས་རྒྱས་ཡེ་ཤེས་བླ་ན་མེད། ཡེ་ཤེས་གཟིགས་པ་དག་པས་ན་སངས་རྒྱས་ཡེ་ཤེས་བླ་ན་མེད། ད་སངས་རྒྱས་ཡེ་ཤེས་བླ་ན་མེད་ཟེར་ན་ཕྱིར་མི་ལྡོག་པ། ཉན་ཐོས་ཀྱི་ལམ་ལ་སོགས་པ་ལས་ཕྱིར་མི་ལྡོག་པ། ཕྱིར་མི་ལྡོག་པའི་གི་ཨ་ནི་ལམ་ཟིན་འགྲོ་བ་ཡིན་ཏེ། སངས་རྒྱས་ཡེ་ཤེས་བླ་ན་མེད་པ་ཡིན་པའི་ཕྱིར་ན། བླ་ན་མེད་པའི་གི་ཐོབ་པའི་གི་ཐོབ་པ་ཡིན་པའི་ཕྱིར་ན་ཟེར། གང་ལྟར་དམན་པའི་གི་སྒྲིབ་པ་དེ་རང་དོན་ཡིད་བྱེད་ཀྱི་དམན་པའི་གི་སྒྲིབ་པ་དེ་ལས་གྲོལ་བ་ཡིན་པའི་ཕྱིར་ན། དེས་ན་འཕགས་པ་ཕྱིར་མི་ལྡོག་པའི་གི་འཕགས་པའི་གང་ཟག་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་དག་ནི་ལུས་ཅན་ཀུན་གྱི་སྐྱབས་ཡིན་ནོ། ད་ལུས་ཅན་ཀུན་གྱི་སེམས་ཅན་ཐམས་ཅད་ཀྱི་སྐྱབས་ཡིན་གསུངས་རེད། སེམས་ཅན་ཡན་གར་བ་མི་འདྲ་བོ་གཅིག་པོ་གི་སྐྱབས་ཡོད་མ་རེད། ལྷ་གི་གཅིག་པོ་མ་རེད། སེམས་ཅན་དུད་འགྲོ་མ་རེད། དཔེར་ན་ཆོས་ལུགས་ཁ་ཤས་ཀྱིས་ཟེར་ན། ད་དཀོན་མཆོག་ཟེར་གྱི་དེ་མི་ལ་སྐྱབས་ཀྱི་རེད་ཟེར། མི་ལ་རོགས་པོ་བྱེད་ཀྱི་རེད་མ་གཏོགས་སེམས་ཅན་གཞན་དག་ལ་ཡང་ཁོ་རང་བེད་སྤྱོད་གཏོང་ཡ་རེད། དེ་ལས་གང་སྙིང་རྗེ་བཤད་ཀྱི་མ་རེད་ཟེར་དེ་འདྲས་བཤད་ཀྱི་རེད་ཟེར་གྱི་འདུག་ད་འདི་མ་རེད། ང་ཚོ་དེ་ནང་པ་སངས་རྒྱས་པའི་གི་དཀོན་མཆོག་གསུམ་པོ་ཟེར་གྱི་དེ་སེམས་ཅན་ཐམས་ཅད་ཀྱི་སྐྱབས་ཡིན། སེམས་ཅན་ཐམས་ཅད་ཀྱི་དགེ་འདུན་དཀོན་མཆོག་དེ་སེམས་ཅན་ཐམས་ཅད་སྐྱབས་ཡིན། ཆོས་དཀོན་མཆོག་སེམས་ཅན་ཐམས་ཅད་ཀྱི་སྐྱབས་ཡིན། སངས་རྒྱས་དཀོན་མཆོག་སེམས་ཅན་ཐམས་ཅད་ཀྱི་སྐྱབས་ཡིན། ལུས་ཅན་ཀུན་གྱི་སྐྱབས་ཡིན། ལུས་ཅན་ཀུན་གྱི་སྐྱབས་ཡིན་ནོ་ཟེར་བ་དེ་རེད། ད་འདི་ཡན་ཆད་ཀྱི་དཀོན་མཆོག་གསུམ་པོ་སོ་སོ་གི་ངོ་བོ་བཤད་པ་རེད། ད་སངས་རྒྱས་དཀོན་མཆོག་ཟེར་ན་ག་རེ་རེད། ཆོས་དཀོན་མཆོག་ཟེར་ན་ག་རེ་རེད། དགེ་འདུན་དཀོན་མཆོག་ཟེར་ན་ག་རེ་རེད་ཟེར་ནས་དེ་སོགས་ཀྱི་མཚན་ཉིད་བཤད། ད་གཉིས་པ་དེ། གནས་སྐབས་སྐྱབས་གསུམ་དུ་བསྟན་པ་ཟེར་གྱི། ད་གནས་སྐབས་སྐྱབས་གསུམ་དུ་བསྟན་པ་ཟེར་གྱི་དེ་ག་རེ་རེད་ཟེར་ན། ང་ཚོ་ད་ལྟ་སྐྱབས་སུ་འགྲོ་མཁན་གྱི། སྐྱབས་སུ་འགྲོ་མཁན་བྱེད་དུས་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་གསུམ་དགོས་ཀྱི་ཡོད་རེད་ཟེར། གནས་སྐབས་སྐྱབས་གསུམ་དུ་བསྟན་པ་ཟེར་དེ་རེད། སྐྱབས་སུ་འགྲོ་ས་དེ་ལ་ལམ་སྟོན་མཁན་གཅིག་དགོས་ཀྱི་ཡོད་རེད། ལམ་དངོས་གཅིག་དགོས་ཀྱི་ཡོད་རེད། ལམ་གྱི་གྲོགས་པོ་གཅིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་འདི་ནས་ཐག་རིང་པོ་གཅིག་ལ་འགྲོ་དགོས་ཀྱི་ཡོད་ན། ས་རྒྱུས་མེད་ཐག་རིང་པོ་གཅིག་ལ་འགྲོ་དགོས་ཀྱི་ཡོད་ན། འགྲོ་ས་ལམ་ཁ་དེ་འདྲ་རེད་ཟེར་ནས་ལམ་སྟོན་མཁན་གཅིག་དགོས་ཀྱི་རེད། ད་ལམ་ཁ་ཅིག་དགོས་ཀྱི་རེད། ལམ་ཁ་མེད་ན་ཡང་འགྲོ་ས་ཡོད་མ་རེད། ད་ལམ་གྱི་རོགས་པོ་ཅིག་རོགས་པོ་བརྟན་པོ་མི་ཡག་པོ་ཅིག་ཡོད་ན་དེ་ནས་འགྲོ་བ་ཡིན་ན་ཁོ་ག་བ་སླེབས་འགྲོ་དགོས་ཀྱི་ཡོད་ན་དེ་ན་སླེབས་འགྲོ་གི་ཡོད་རེད། དེ་ག་ནང་བཞིན་ང་ཚོའི་འགྲོ་ས་དེ་ད་སངས་རྒྱས་ཐོབ་དགོས་ཀྱི་ཡོད་རེད། སངས་རྒྱས་ཐོབ་དགོས་ཀྱི་ཡོད་དུས་སངས་རྒྱས་ཀྱི་ཐོབ་པ་བྱེད་པའི་གི་ཨ་ནི་ལམ་སྟོན་མཁན་གྱི་སྟོན་པ་ཅིག་དགོས་ཀྱི་ཡོད་རེད། ད་ལམ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ལམ་གྱི་གྲོགས་པོ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས། གནས་སྐབས་སྐྱབས་གསུམ་དུ་བཞག་པ་ཟེར་དུས་སྐྱབས་སུ་འགྲོ་ས་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གསུམ་ཡོད། གནས་སྐབས་སྐྱབས་གསུམ་དུ་བཞག་པ། ད་ཕྱི་མཐར་ཐུག་སྐྱབས་གཅིག་ཏུ་བསྟན་པ་ཟེར། མཐར་ཐུག་ང་རང་འགྲོ་ནས་ཡ་གི་འབྲས་བུ་སྐྱབས་ང་རང་སངས་རྒྱས་ཐོབ་སོང་ན། དེ་ནི་ད་གཅིག་མ་གཏོགས་དགོས་ཀྱི་མ་རེད། དེ་ནི་ལམ་ཟེར་ནས་སངས་རྒྱས་ཐོབ་ས་གི་ལམ་ཅིག་དགོས་ཀྱི་ཡོད་མ་རེད། གྲོགས་པོ་དགོས་ཀྱི་ཡོད་མ་རེད། མཐར་ཐུག་གི་སྐྱབས་གཅིག་རེད། ང་རང་ད་སངས་རྒྱས་ཐོབ་སོང་ན་ཐོབ་ཚར་ན་དེ་ནི་འབྲས་སྐྱབས་ཟེར་རྒྱུ་ཐོབ་ཚར་རེད། མཐར་ཐུག་སྐྱབས་གཅིག་ཏུ་བཞག་པ་ཟེར། གནས་སྐབས་སྐྱབས་གསུམ་དུ་བཞག་པ། མཐར་ཐུག་སྐྱབས་གཅིག་ཏུ་བཞག་པ་ཟེར། ད་འདི་གནས་སྐབས་སྐྱབས་གསུམ་དུ་བཤད་གི་སྐྱབས་གསུམ། ད་གནས་སྐབས་སྐྱབས་གསུམ་དུ་བཤད་པ་དེ་ལ་རྒྱུ་མཚན་བཤད། སྟོན་པ་བསྟན་པ་བསླབ་དོན་གྱི། ཐེག་པ་གསུམ་དང་བྱེད་གསུམ་ལས། མོས་པ་རྣམས་ཀྱི་དབང་བྱས་ནས། སྐྱབས་གསུམ་རྣམ་པར་བཞག་པ་ཡིན། སྟོན་པ་གསུམ་དང་། བསླབ་པའི་དོན་གསུམ་དང་། སྟོན་པ་བསྟན་པ་བསླབ་དོན་གྱི། ཐེག་པ་གསུམ་དང་བྱེད་གསུམ་གྱི། ཐེག་པ་གསུམ་དང་བྱེད་པ་གསུམ་དང་མོས་པ་གསུམ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་སྐྱབས་གསུམ་རྣམ་པར་བཞག་པ་ཡིན་ཟེར་ད། འདི་སྤྱིར་བཏང་བྱས་པ་ཡིན་ན་ཐེག་པ་གསུམ་ཡོད་རེད་བ། ཐེག་པ་གསུམ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཟེར་ཐེག་པ་གསུམ། ཐེག་པ་གསུམ་ཡོད་དུས་ཨ་ནི་མཐར་ཐུག་གི་སྐྱབས་དེ་ལ་ཡང་གསུམ་བཞག་མོས་པ་གསུམ་ཡོད་དུས་མཐར་ཐུག་གི་སྐྱབས་དེ་ལ་གསུམ་བཞག་བསླབ་པ་གསུམ། བསླབ་པ་གསུམ་ཡོད་དུས་མཐར་ཐུག་སྐྱབས་དེ་ལ་གསུམ་བཞག་པ་ཡིན། དཔེར་ན་འདི་རེད། བྱང་ཆུབ་སེམས་དཔའ་ཡིན་ན་མོས་པ་ག་རེ་མོས་ཀྱི་ཡོད་ཟེར་ན་གཙོ་བོ་སངས་རྒྱས་ཐོབ་འདོད་ཀྱི་ཡོད་ཀྱི་རེད། དཔེར་ན་ང་ཚོ་སེམས་ཅན་བྱེད་དུས་སེམས་ཅན་ཐམས་ཅད་དེ་དང་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་འབྲས་བུ་སངས་རྒྱས་དོན་དུ་གཉེར་བ་ཡིན་དུས་སངས་རྒྱས་དཀོན་མཆོག་བཞག་གི་རེད། སྐྱབས་ཡུལ་སངས་རྒྱས་དཀོན་མཆོག་བཞག་གི་རེད། རང་སངས་རྒྱས་ཡིན་ན་གཙོ་བོ་ཆོས་རྟེན་འབྲེལ་ཡན་ལག་12ཀྱི་དོན་ཐུགས་སུ་ཆུད་པའི་གི་ཆེད་དུ་ལམ་ལ་འཇུག་གི་ཡོད་རེད། དེ་ཡིན་དུས་གཙོ་བོ་ཆོས་དཀོན་མཆོག་བཞག་གི་ཡོད་རེད། དགེ་འདུན་དཀོན་མཆོག་ཡིན་ན་གཙོ་བོ་དགྲ་བཅོམ་པ་ ད་ཉན་ཐོས་ཀྱི་ཐེག་དམན་འདྲ་བོ་ཡིན་ན་དགྲ་བཅོམ་པ་དེ་ཚོ་ཐོབ་པའི་ཆེད་དུ་བཞག་གི་རེད། དེའི་ཆེད་དུ་ཨ་ནི་དགེ་འདུན་དཀོན་མཆོག་བཞག་གི་རེད། སྐྱབས་ཡུལ་དུ་དགེ་འདུན་དཀོན་མཆོག་བཞག་གི་རེད། འདི་སྤྱིར་བཏང་ཐེག་པ་གསུམ་གྱི་དབང་དུ་བྱས་ནས་བཤད་ཀྱི་རེད། ཐེག་པ་གསུམ་དུ་བྱེད་པ་གསུམ་དང་། ད་ཐེག་པ་གསུམ་དེ་དེ་རེད། དེ་ནས་བྱེད་པ་གསུམ་ཟེར་ན་གཙོ་བོ། ད་ལྟ་འདི། ཐེག་པ་ཆེན་པོ་ཡིན་ན་རང་ཉིད་སེམས་ཅན་ཐམས་ཅད་ཀྱི་དོན་བྱ་བའི་ཆེད་དུ་སངས་རྒྱས་དཀོན་མཆོག་དོན་དུ་གཉེར་བ། ཆོས་དཀོན་མཆོག་ཡིན་ན་རང་ཉིད་ཆོས་རྟེན་འབྲེལ་ཡན་ལག་12་ཐུགས་སུ་ཆུད་པར་བྱ་བའི་གི་ཆེད་དུ། དགེ་འདུན་དཀོན་མཆོག་ཡིན་ན་གཙོ་བོ། དེ་ནས་རང་ཉིད་གཙོ་བོ་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། དེ་ནས་མོས་པ་རྣམ་པ་གསུམ་སྟེ། མོས་པ་གསུམ་དེ་གཅིག་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་ལ་མོས་པ། ཁ་ཤས་ཀྱིས་རང་དོན་གྱི་ཚུལ་གྱིས་མོས་པ། དེ་འདྲའི་མོས་པ་མི་འདྲ་བ་གསུམ་ཡིན་དུས་སྐྱབས་གསུམ་རྣམ་པར་བཞག་པ་ཡིན། འདི་གནས་སྐབས་སྐྱབས་གསུམ་དུ་བཞག་པ། མདོར་ན་གནས་སྐབས་སྐྱབས་གསུམ་དུ་བཞག་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཐེག་པ་གསུམ་གྱི་རིགས་ཅན་གང་ཟག་གསུམ་ཡོད་རེད་བ། ཉན་ཐོས་ཀྱི་ལམ་ལ་དགའ་མཁན། རང་སངས་རྒྱས་ཀྱི་ལམ་ལ་དགའ་མཁན། ཐེག་པ་ཆེན་པོའི་ལམ་ལ་དགའ་མཁན། གང་ཟག་ཟེར་གྱི་དེ་བསམ་པ་མི་འདྲ་བ་མང་པོ་ཡོད་དུས་ཁོ་མོས་པ་འདྲ་མི་འདྲ་ཡོད་རེད་བ། མོས་པ་འདྲ་མི་འདྲ་ཡོད་དུས་ཨ་ནི་སྐྱབས་གསུམ་བཞག་པ་ཡིན། ཁ་ཤས་དགེ་འདུན་དཀོན་མཆོག་ཐོབ་འདོད་ཡོད་རེད། ཁ་ཤས་ཆོས་མངོན་དུ་གྱུར་འདོད་ཡོད་རེད། ཁ་ཤས་སངས་རྒྱས་ཐོབ་འདོད་ཡོད་རེད། དེ་འདྲ་ཡིན་དུས་གནས་སྐབས་སྐྱབས་གསུམ་དུ་བཞག་པ་དེ་རེད། གནས་སྐབས་བཞག་རེད་མ་གཏོགས་མཐར་ཐུག་གི་སྐྱབས་འགྲོ་ས་དེ་དགེ་འདུན་དཀོན་མཆོག་དགྲ་བཅོམ་པ་ཐོབ་ནས་དེ་མཐར་ཐུག་གི་སྐྱབས་ཡུལ་རེད་ཡ་མ་རེད། ཆོས་དེ་ཡང་དཔེར་ན་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ཆོས་དཀོན་མཆོག་དང་འགོག་ལམ་གཉིས་ཐོབ་ཡོད་རེད་དེ། མཐར་ཐུག་གི་སྐྱབས་ཡུལ་དེ་དེ་རེད་ཡ་མ་རེད། དེ་ཡིན་དུས་གནས་སྐབས་སྐྱབས་གསུམ་དུ་བཞག་པ་རེད་ཟེར་དེ་བཤད་ཀྱི་ཡོད། ད་གནས་སྐབས་སྐྱབས་གསུམ་དུ་བཞག་པ། གང་ཟག་སོ་སོ་རིམ་པ་མི་འདྲ་བ་མོས་པ་གསུམ་ཡོད་དུས་སྐྱབས་གསུམ། ད་དངོས་གནས་བྱས་ན་སྐྱབས་སངས་རྒྱས་དཀོན་མཆོག་རང་བཞག་བཞག་ན་འགྲིག་གི་འདུག་བ་ཟེར་ན། སངས་རྒྱས་དཀོན་མཆོག་ད་ཚང་མ་སངས་རྒྱས་ཀྱི་དོན་དུ་གཉེར་གི་རེད། སངས་རྒྱས་དཀོན་མཆོག་བཞག་བཞག་འགྲིག་གི་འདུག་བ་ཟེར་ན་དེ་འགྲིག་གི་མ་རེད་ཟེར། ད་ཚང་མ་ཡང་དང་པོ་ཉིད་ནས་གང་ཟག་ཚང་མ་སངས་རྒྱས་ཐོབ་འདོད་ཡོད་མཁན་དེ་འདྲ་ཡོད་མ་རེད་བ་ཟེར། ཁ་ཤས་ད་ང་སངས་རྒྱས་ཐོབ་ཐུབ་གི་མ་རེད་ཟེར། སངས་རྒྱས་ཐོབ་ལེ་གི་བློ་ཁོག་མི་འདུག་ཟེར། ང་ཐེག་པ་ཆེན་པོའི་ལམ་ལ་ཞུགས་ཐུབ་ཟེར། ཡིན་ནའི་ད་ང་རང་ཉོན་མོངས་པ་སྤངས་ནས་སྡུག་བསྔལ་མེད་པ་སང་བཟོ་ཐུབ་ན། ད་དེ་འདྲའི་གི་ལམ་ཅིག་ལ་ང་ཞུགས་ཡིན་ཟེར་མཁན་ཅིག་ཐུག་ན། ད་དེའི་ཁོག་ལ་བྱས་ཏེ་དགེ་འདུན་དཀོན་མཆོག་སྐྱབས་སུ་བཞག་དགེ་འདུན་དཀོན་མཆོག་ཐོབ་རྒྱུ། ང་དགེ་འདུན་དཀོན་མཆོག་དཔེར་ན་དགྲ་བཅོམ་པ་ཐོབ་སོང་ན་འགྲིག་གི་འདུག་ཟེར་ན། ད་ཁོ་དགེ་འདུན་དཀོན་མཆོག་འབྲས་བུ་ཁོ་རང་དགེ་འདུན་དཀོན་མཆོག་ཐོབ་ན་འགྲིག་གི་ཡོད་རེད། ད་ཁ་ཤས་ཀྱིས་ང་ད་དེ་འདྲའི་ཡང་འགྲིག་གི་མི་འདུག་སྟེ། ད་རྟེན་འབྲེལ་ཡན་ལག་12་ཀྱི་ཆོས་རྟོགས་ནས་རང་སངས་རྒྱས་ཀྱི་ཐོབ་ན་འགྲིག་གི་འདུག་ཟེར་ན། ད་དེ་ཆོས་དངོས་སུ་རྟོགས་ན་འགྲིག་གི་ཡོད་རེད། དེ་ལ་ཆོས་དཀོན་མཆོག་བཞག་ཡོད་རེད། ད་ཐེག་པ་ཆེན་པོའི་རིགས་ཡིན་ན་ང་སངས་རྒྱས་ཐོབ་བྱེད་ཀྱི་དང་སངས་རྒྱས་མ་ཐོབ་པ་ལམ་འཇུག་གི་ཡིན་ཟེར་ན་དེ་སངས་རྒྱས་དཀོན་མཆོག་བཞག་འགྲིག་གི་ཡོད་རེད། དེ་གང་ཟག་སྤྱིར་བཏང་མཐར་ཐུག་དེ་དག་སངས་རྒྱས་ཐོབ་དགོས་ཀྱི་ཡོད་རེད་དེ། ཚང་མ་དང་པོ་ཉིད་ནས་སངས་རྒྱས་ཐོབ་འདོད་ཀྱི་བློ་གིས་དེ་འདྲའི་གི་བསམ་བློ་བཏང་ཐུབ་ཀྱི་མ་རེད། མི་ལ་འདྲ་མི་འདྲ་ཡོད་རེད་བ། དེ་ཡིན་དུས་ཁོ་སྐྱབས་གསུམ་དེ་གནས་སྐབས་སྐྱབས་གསུམ་བཞག་པ་རེད། སྐྱབས་གསུམ་དེ་རེད། ད་གནས་སྐབས་སྐྱབས་གསུམ་བཞག་སྐྱབས་ཡུལ་སྐྱབས་གསུམ་བཞག་པ་དེ་རེད་ཟེར། ད་མཐར་ཐུག་སྐྱབས་གཅིག་བཤད་ཀྱི་རེད། མཐར་ཐུག་དེ་ད་མཐར་ཐུག་དངོས་གནས་དེ་སྐྱབས་ཡུལ་དེ་སངས་རྒྱས་དཀོན་མཆོག་རེད། མ་གཏོགས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཡང་མཐར་ཐུག་གི་སྐྱབས་ཡུལ་དེ་མ་རེད། དེ་མ་ཡིན་པའི་རྒྱུ་མཚན་བཤད་ཀྱི་ཡོད། སྤང་ཕྱིར་བསླུ་བའི་ཆོས་ཅན་གྱི། མེད་ཕྱིར་འཇིགས་དང་སྐྱབས་པའི་ཕྱིར། ཆོས་རྣམ་གཉིས་དང་འཕགས་པའི་ཚོགས། གཏན་གྱི་སྐྱབས་མཆོག་མ་ཡིན་ནོ། ད་རྒྱུ་མཚན་བཤད་ཀྱི། སྤང་བའི་ཕྱིར་རེད་ཟེར། དང་པོ། ད་ཆོས་དཀོན་མཆོག་དེ་ལ་ད་ལྟ་བཤད་ཡིན་པ། ཆོས་ལ་ལུང་དང་རྟོགས་པའི་གི་ཆོས་གཉིས་ཡོད་རེད་ཟེར་ཡིན་པ། ལུང་རྟོགས་ཀྱི་ཆོས་གཉིས། དེ་ཡིན་དུས་ལུང་གི་ཆོས་འདྲ་བོ་ཡིན་ན་ཆོས་དཀོན་མཆོག་མ་རེད་དེ། དེ་ཆོས་ཟེར་གྱི་དེ་རེད། ལུང་གི་ཆོས་དཔེར་ན། བྱང་ཆུབ་སེམས་དཔའ་ཡིན་ན་རེད། ད་སུ་ཡིན་ན་རེད། ཐུགས་རྒྱུད་ལ་ཡོད་པའི་གི་གསུང་རབ་ཡན་ལག་12་ལྟ་བུ་ལུང་གི་ཆོས་ལྟ་བུ་དེ་ཆོས་ཅན། ཆོས་ཅན་ཚུལ་རེད་བ། དེ་མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ། སྤང་བའི་ཕྱིར་ཟེར་འདུག་རྟགས་དེ་བཀོད་རེད། སྤང་བའི་ཕྱིར་ཟེར་དུས། མཐར་ཐུག་སངས་རྒྱས་ཐོབ་པའི་གི་སྐབས་སུ་ཁོ་སྤངས་ནས་བཞག་འགྲོ་ཡ་ཞིག་རེད། མ་གཏོགས་དེ་ཡི་སངས་རྒྱས་ཐོབ་ན་ཡང་ད་རུང་ཡང་ལུང་གི་ཆོས་དེ་དགོས་ཡ་ཡོད་མ་རེད། དཔེར་ན་ང་ཚོས་ཆུ་ཆེན་པོ་ཞིག་བརྒལ་དགོས་ཀྱི་ཡོད་ན་གྲུ་གཟིངས་ནང་ནས་དང་པོ་གྲུ་གཟིངས་ནང་འགྲོ་དགོས་རེད་བ། གྲུ་གཟིངས་འགྲོ་དགོས་རེད་དེ། ཆུ་ཕར་ཚུར་སླེབས་ཚར་ན་གྲུ་གཟིངས་བཞག་ནས་འགྲོ་ཡ་རེད་མ་གཏོགས་གྲུ་གཟིངས་དགོས་པ་ཡོད་མ་རེད། དེ་ནི་གྲུ་གཟིངས་བཞག་འགྲོ་དགོས་རེད། དེ་ག་ནང་བཞིན་ང་ཚོས་དང་པོའི་ལུང་གི་ཆོས་དེ་དགོས་ཀྱི་ཡོད་རེད། ད་རྟོགས་པའི་ཆོས་ཤེས་པ་བྱེད་པའི་ཆོས་དེ་ལུང་གི་ཆོས་དགོས་ཀྱི་རེད་དེ། རྟོགས་པའི་ཆོས་རྒྱལ་སོང་ན་ལུང་གི་ཆོས་བཞག་ཡ་རེད། ལུང་གི་ཆོས་དགོས་པ་ཡོད་མ་རེད། དེ་ཡིན་དུས་ལུང་གི་ཆོས་དེ་གནས་སྐབས་རེད་མ་གཏོགས་སྤང་བྱ་ཡིན་པའི་ཕྱིར། སྤང་བ་ཡིན་པའི་ཕྱིར་ན་མཐར་ཐུག་གི་སྐྱབས་མ་རེད། སྤང་ཕྱིར་ཟེར་རེད་བ། ད་བསླུ་བའི་ཆོས་ཅན་ཁྱད་ཟེར་འདྲ། བསླུ་བའི་ཆོས་ཅན་ཁྱད་ཟེར་གྱི་འདི་ད་རྟོགས་པའི་ཆོས། རྟོགས་པའི་ཆོས་འགོག་ལམ་གཉིས་ཀྱི་ནང་ནས་ལམ་གྱི་བདེན་པ་ཆོས་ཅན་ཟེར། ལམ་གྱི་བདེན་པ་ཆོས་ཅན། མཐར་ཐུག་གི་བྱང་སེམས་ཀྱི་རྒྱུད་ཀྱི་ལམ་གྱི་བདེན་པ། བྱང་ཆུབ་སེམས་དཔའ་གི་རྒྱུད་ལ་ཡོད་པའི་ལམ་བདེན་སྦྱོར་བ་དེ་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ། བསླུ་བའི་ཆོས་ཅན་ཡིན་པའི་ཕྱིར་རེད་ཟེར་གྱི་རེད། ད་འདི་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཟེར་འདི་ཡང་སྐད་ཆ་མང་པོ་རེད། འདུ་བྱེད་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་རེད་ཟེར་ན་སངས་རྒྱས་ཀྱི་རྣམ་མཁྱེན་ཡང་མཐར་ཐུག་གི་སྐྱབས་གནས་མ་ཡིན་པ་རེད་འགྲོ་གི་རེད། འདུ་བྱེད་རེད་འགྲོ་གི་རེད། འདུ་བྱེད། དེ་ཡིན་དུས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཟེར་གྱི་འདི་ཀུན་མཁྱེན་རོང་སྟོན་ཆེན་པོས་ག་རེ་གསུངས་འདུག་ཟེར་ན། འདི་མཐར་ཐུག་གི་ཐོབ་བྱ་མ་ཡིན་པ། ད་དུང་ཁོ་གོང་ནས་ཡང་འགྲོ་བྱ་ཡོད་པའི་ཕྱིར། དཔེར་ན་ས་དང་པོ་ཡིན་ན་ས་དང་པོ་དེ་བཞག་ནས་གཉིས་པ་ཡང་འགྲོ་དགོས་ཀྱི་རེད་བ། ས་དང་པོ་དེ་ག་རང་གི་རྟོགས་པ་དེ་མཐར་ཐུག་རེད་དེ་ཡོད་མ་རེད་བ། བསླུ་བའི་ཆོས་ཅན་ཁྱོད་ས་དང་པོ་དེ་བཞག་ནས་གཉིས་པ་ལ་ཡང་འགྲོ་དགོས་པའི་ཕྱིར། གཉིས་པ་དེ་བཞག་ནས་གསུམ་པ་ལ་ཡར་འགྲོ་དགོས་པའི་ཕྱིར། ཡར་ཁོ་རིམ་པས་རིམ་པས་ཀྱི་འཕོ་བའི་གི་ཆོས་ཅན། འཕོ་ནས་གོང་འཕོ་འགྲོ་དགོས་པ། འགྱུར་བ་འགྲོ་དགོས་པ། འོ་དེ་འདྲའི་ཅིག་ལ་ཡིན་པའི་ཕྱིར། སྤང་བྱ་བསླུ་བའི་ཆོས་ཅན་གྱི། བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཟེར་གི། ད་དུང་སྐྱེ་མ་ཡིན་ཏེ། ད་ལྟ་འདི་རྟོགས་པའི་ཆོས་ལམ་གྱི་བདེན་པ་ལྟ་བུ་རེད། ད་མེད་པའི་ཕྱིར་ཟེར་ན། མེད་པའི་ཕྱིར་ཟེར་གྱི་དེ་འགོག་པའི་བདེན་པ་བཤད་གི་རེད། འགོག་པའི་བདེན་པ། འགོག་པའི་བདེན་པ་དེ་དཔེར་ན་བྱང་ཆུབ་སེམས་དཔའ་ཡིན་ན་རེད། ཉན་ཐོས་དགྲ་བཅོམ་པ་གི་རྒྱུད་ལ་ཡིན་པ་རེད། ཉོན་མོངས་པ་སྤངས་པའི་གི་འགོག་པའི་བདེན་པ་ཆོས་ཅན། མཐར་ཐུག་གི་སྐྱེ་མ་ཡིན་ཏེ། ཉོན་མོངས་པ་ཙམ་མེད་པ་ཡིན། ཉོན་མོངས་པ་མེད་པ་ཙམ་ཡིན་པའི་ཕྱིར། མེད་པ་ཙམ། ད་ཉོན་མོངས་པ་བྲལ་བའི་གི་བྲལ་ཆ་ཅིག་ལ་འགོག་པའི་བདེན་པ་བཤད་གི་ཡོད་རེད་བ། དེ་ཡིན་དུས་ཉོན་མོངས་པ་བྲལ་བའི་གི་བྲལ་ཆ་ཉོན་མོངས་པ་མེད་པ་ཙམ་ཡིན་པའི་ཕྱིར། མེད་པ་ཙམ་གཅིག་གིས་མཐར་ཐུག་གི་སྐྱབས་གནས་ཡོང་གི་མ་རེད། གང་མེད་པ་ཙམ་ཡིན་ན་མཐར་ཐུག་གི་སྐྱབས་གནས་མ་ཡོང་བ་ཡིན་པའི་ཕྱིར། དཔེར་ན་རི་བོང་རྭ་ཞིག་རི་བོང་རྭ་དེ་ཡོད་མ་རེད། དེ་ལ་ཁོ་སྐྱབས་ཟེར་ནས་སྐྱབས་གནས་ཟེར་ནས་བྱེད་ཐུབ་མ་རེད་བ། མཐར་ཐུག་གི་སྐྱབས་ཟེར་ནས་གང་རེད་ཡོད་མ་རེད་བ། དེ་ག་ནང་བཞིན་གྱི་འགོག་པའི་བདེན་པ་དེ་ཨ་ནི་མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ། ཉོན་མོངས་པ་མེད་པ་ཙམ་གྱིས་རབ་ཏུ་ཕྱེ་བ་ཡིན་པའི་ཕྱིར། འཇིགས་དང་བཅས་པའི་ཕྱིར་ཟེར། འཇིགས་ཟེར་ན་སྐྲག་པ་དང་བཅས་པ་ཟེར་གི་རེད། འཇིགས་པ། ད་དེ་ག་ནང་བཞིན་དགེ་འདུན་དཀོན་མཆོག་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ། འཇིགས་པ་དང་བཅས་པ་ཡིན་པའི་ཕྱིར། འཇིགས་པ་ཟེར་ན། དཔེར་ན་ཉན་ཐོས་ཡིན་ན། ཉན་ཐོས་དགྲ་བཅོམ་པ་ཡིན་ན། ཉན་ཐོས་དགྲ་བཅོམ་པ་དེ་ཚོ་སོ་སོ་གི་ལུས་དེ་སྡུག་བདེན་གྱི་ཕུང་པོ་རང་བཞིན་ཡིན་དུས་སྡུག་བསྔལ་གྱི་རང་བཞིན་རེད། འཇིག་རྒྱུ་ཡོད་རེད། ཤི་ཡ་ཡོད་རེད། ཁོ་རང་དབང་ཡོད་མ་རེད། དེ་ཡིན་དུས་ཤི་འཇིགས་པ་དང་བཅས་པ་ཡིན་པའི། འཆི་བ་ལ་འཇིགས་པ་དང་བཅས་པ་ཡིན་པའི་ཕྱིར། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཡིན་ན་དབང་མེད་ཀྱི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་མ་རེད་དེ། བསམ་གྱིས་མི་ཁྱབ་པའི་གི་འཆི་འཕོ་བ་དང་ཡིད་ཀྱི་རང་བཞིན་གྱི་ལུས་བླང་བ་དང་ཟག་མེད་ཀྱི་ལས་ཟེར་གྱི་དེ་ཡོད་རེད། དེ་འདྲའི་གི་ཁོ་གང་ལྟར་སྐྱེ་ཤི་གི་འཇིགས་པ་དང་བཅས་པ་ཡིན་པའི་ཕྱིར། བསམ་གྱིས་མི་ཁྱབ་པའི་གི་འཆི་འཕོ་བའི་གི་འཇིགས་པ་དང་བཅས་པ་ཡིན་པའི་ཕྱིར། བསམ་གྱིས་མི་ཁྱབ་པའི་གི་འཆི་འཕོ་བའི་གི་འཇིགས་པ་དེ་ད་དུང་བྲལ་ཡོད་མ་རེད། ད་དུང་གྲོལ་ཡོད་མ་རེད། དེ་བྱེད་དུས་འོ་དགེ་འདུན་དཀོན་མཆོག་དེ་ཡང་མཐར་ཐུག་གི་སྐྱབས་མ་རེད་ཟེར་གི་རེད། མེད་ཕྱིར་འཇིགས་དང་བཅས་པའི་ཕྱིར། དེས་ན་ཆོས་རྣམ་གཉིས་དང་ཟེར་དོ། དེས་ན་ཆོས་རྣམ་པ་གཉིས་ཏེ་ལུང་གི་ཆོས་དང་རྟོགས་པའི་ཆོས་རྣམ་པ་གཉིས། ཆོས་རྣམ་གཉིས་དང་། འཕགས་པའི་ཚོགས། འཕགས་པའི་དགེ་འདུན་ཚོགས། གཏན་གྱི་སྐྱབས་མཆོག་མ་ཡིན་ནོ། མཐར་ཐུག་གི་གཏན་གྱི་སྐྱབས། མཐར་ཐུག་གི་སྐྱབས་གནས་དེ་མ་རེད། གཏན་གྱི་སྐྱབས་མཆོག་མ་ཡིན་ནོ་ཟེར། གཏན་གྱི་སྐྱབས་མཆོག་མ་ཡིན། འོ་ན་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་མཐར་ཐུག་སངས་རྒྱས་ཐོབ་དུས་མེད་པ་རེད་འགྲོ་གི་རེད་པས་ཟེར་བ། རྩ་ནས་མ་དགོས་པ་མེད་པ་འདྲ་བོ་རེད་འགྲོ་གི་རེད་པས་ཟེར་ན། མ་རེད། དེ་ཡང་ད་ཡོན་ཏན་ཡར་ལྡན་ཡི་ཚུལ་གྱི་སྒོ་ནས་སངས་རྒྱས་ལ་ཆོས་དཀོན་མཆོག་དེ་ཡང་ཚང་བསྡད་ཡོད་རེད། དགེ་འདུན་དཀོན་མཆོག་དེ་ཡང་སངས་རྒྱས་ཀྱི་རྒྱུ། སངས་རྒྱས་ཐོབ་སོང་ན་ད་རང་ཉིད་སངས་རྒྱས་སོང་ན་རང་ཉིད་སངས་རྒྱས་ཡང་རེད། ཆོས་ཡང་རེད། དགེ་འདུན་ཡང་རེད་དེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་དེ་ནི་གསུམ་ཀ་ཚང་བསྡད་ཡོད་རེད་ཟེར་གི་རེད། དེ་ག་རེ་རེད་ཟེར་ན། དང་རེད། དམ་པའི་དོན་དུ་འགྲོ་བ་ཡི་སྐྱབས་ནི་སངས་རྒྱས་ཉག་གཅིག་དམ་པའི་དོན་དེ་ངེས་དོན་གྱི་དབང་དུ་བྱས་ན་མཐར་ཐུག་གི་སྐྱབས་དེ་སངས་རྒྱས་ཉག་གཅིག་ཡིན་ཟེར་ན་སངས་རྒྱས་གཅིག་པོ་ཡིན། སངས་རྒྱས་རང་ཡིན། མ་གཏོགས་པའི་གི་དགེ་འདུན་དང་ཆོས་དཀོན་མཆོག་གཉིས་པོ་དེ་མཐར་ཐུག་གི་སྐྱབས་མ་ཡིན་ཟེར། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པའི་ཆོས་ཀྱི་སྐུ་ཅན་གྱི་ཆོས་ཚོགས་ཀྱང་དེ་ཡི་མཐར་ཐུག་ཡིན་གསུངས་འདུག་ད་འདི་ཟེར་གི་རེད། སངས་རྒྱས་དེ་ཆོས་ཀྱི་སྐུ་ཅན་གྱི་ཟེར་ན་སངས་རྒྱས་དེ་ལུང་རྟོགས་ཀྱི་རང་བཞིན་ཅན། ལུང་དང་རྟོགས་པའི་གི་བདག་ཉིད། ཡང་ན་འགོག་ལམ་གཉིས་ཀྱི། འགོག་ལམ་གཉིས་ཀྱི་མཐར་ཐུག་པ་དེ་སངས་རྒྱས་དཀོན་མཆོག་རེད། འགོག་ལམ་གཉིས། འགོག་པའི་བདེན་པ། འགོག་པའི་བདེན་པ་ཡིན་ན་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད། དེ་ག་ནང་བཞིན་གྱི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་མཁན་གྱི་ཡེ་ཤེས་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད། དེ་གཉིས་པོ་དེ་ཁོ་ཆོས་དཀོན་མཆོག་རེད་དེ་ཡོད་ར། དངོས་གནས་བྱས་ན། དེ་ཡིན་དུས་ཆོས་དཀོན་མཆོག་མཐར་ཐུག་པ་དེ་ཡང་སངས་རྒྱས་རེད། ཐུབ་པའི་ཆོས་ཀྱི་སྐུ་ཅན་གྱི། ཆོས་ཀྱི་སྐུ་ཅན་གྱི། སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་སྐུ་ཡི་བདག་ཉིད་ཅན་ཡིན་པའི་ཕྱིར་ན་ཆོས་དཀོན་མཆོག་ཡང་ཡིན། དེ་ག་ནང་བཞིན་ཚོགས་ཀྱང་དེ་ཡི་མཐར་ཐུག་ཡིན། ཆོས་དཀོན་མཆོག་མཐར་ཐུག་པ་དེ་ཡང་སངས་རྒྱས་ཡིན། ཚོགས་ཟེར་ན་དགེ་འདུན་དཀོན་མཆོག་མཐར་ཐུག་པ་དེ་ཡང་སངས་རྒྱས་ཡིན། གང་ཡིན་ཟེར་ན་དགེ་འདུན་དཀོན་མཆོག་ཟེར་ན་རིགས་དྲུག་གི་ཡོན་ཏན་དང་ལྡན་པ་ཞིག་བཤད་ཀྱི་ཡོད་རེད་བ། སངས་རྒྱས་རིགས་དྲུག་གི་ཡོན་ཏན་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད། ད་ཡི་རིགས་དྲུག་གི་ཡོན་ཏན་དེ། སློབ་ལམ་ལ་རིགས་དྲུག་དང་ཡོན་ཏན་ལྡན་མཁན་དེ་ལ་དགེ་འདུན་ཟེར་གྱི་ཡོད་རེད། རིགས་དྲུག་གི་ཡོན་ཏན་ཁོ་རང་དེ་ལ། རིགས་དྲུག་གི་ཡོན་ཏན་མཐར་མ་ཕྱིན་པ་གི་དེ་ལ་ཆོས་ཟེར་གྱི་ཡོད་རེད། ཆོས་དཀོན་མཆོག་རིགས་དྲུག་གི་ཡོན་ཏན་མཐར་ཕྱིན་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད། རིགས་དྲུག་གི་ཡོན་ཏན་མཐར་ཕྱིན་པ་དེ། དེ་དུས་ཚོགས་ཀྱང་དེའི་མཐར་ཐུག་ཡིན། སངས་རྒྱས་རིགས་དྲུག་གི་ཡོན་ཏན་མཐར་ཕྱིན་པ་དེ་དེ་ཡིན་ཟེར་གྱི་རེད། འོ་དེ་གི་ག་རེ་བཤད་ཀྱི་རེད་ཟེར་ན། མཐར་ཐུག་སྐྱབས་གཅིག་ཏུ་བསྟན་པ་ཟེར། ད་མཐར་ཐུག་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་དགོས་ཀྱི་རེད་ཟེར་གྱི་རེད་དོན་དག་ད་ཉན་ཐོས་ཀྱི་ལམ་ལ་ཞུགས་པ་ཡིན་ན་ཉན་ཐོས་དགྲ་བཅོམ་པ་ཐོབ་ཚར་ན་ཡང་དེ་མཐར་ཐུག་གི་ཐོབ་བྱ་དེ་མ་རེད། ཡང་བསྐྱར་ཚུར་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་སངས་རྒྱས་ཐོབ་དགོས་ཀྱི་རེད། རང་རྒྱལ་གྱི་དགྲ་བཅོམ་ཐོབ་ཚར་ན་ཡང་ཡང་བསྐྱར་དེ་ནས་ཐེག་པ་ཆེན་པོའི་ལམ་ལ་ཚུར་ཞུགས་ནས་ཡང་སངས་རྒྱས་ཐོབ་དགོས་ཀྱི་རེད། དེ་ཡིན་དུས་ད་མཐར་ཐུག་པ་གི་ཐོབ་བྱ་དེ་སངས་རྒྱས་དཀོན་མཆོག་རེད། དེ་ཡིན་དུས་མཐར་ཐུག་གི་སྐྱབས་གནས་དེ་གཅིག་སངས་རྒྱས་རང་ཡིན། སངས་རྒྱས་གཅིག་པོ། དེ་ལ་ཆོས་དཀོན་མཆོག་ཡང་ཚང་བསྡད་ཡོད། དགེ་འདུན་དཀོན་མཆོག་ཡང་མཐར་ཐུག་གི་ཚུལ་གྱི་སྒོ་ཚང་བསྡད་ཡོད་ཟེར་དེ་རེད། ཚོགས་ཀྱང་དེའི་མཐར་ཐུག་ཡིན་ཟེར། ད་འདི་ནི་མ་དེ་སླ་པོ་རེད་འདུག་ནམ་རྒྱུན་ང་ཚོས་ད་མང་པོ་བཤད་ཀྱི་རེད། དེ་གོ་བ་མང་པོ་མྱོང་ཡོང་གི་རེད། དཀོན་མཆོག་གསུམ་གྱི་སྒྲ་དོན་བཤད་ཀྱི་རེད། ད་དཀོན་མཆོག་གསུམ་ཟེར། དཀོན་མཆོག་ཟེར་གྱི་དེ་ལེགས་སྦྱར་ཡི་སྐད་དུ་རཏྣ་ཟེར་གྱི་འདུག་རཏྣ་ཏྲ་ཡ་ཟེར་ན་དཀོན་མཆོག་གསུམ་ཟེར་གྱི་འདུག་རཏྣ་ཟེར་ན་རིན་པོ་ཆེ། ཏྲ་ཡ་ཟེར་ན་གསུམ། དཀོན་མཆོག་གསུམ་ཟེར་གྱི་ཡོད་ར། དཀོན་མཆོག་གསུམ་ཟེར་གྱི་དེ་ད་སྒྲ་བཤད་འདྲ་བོ་ག་རེ་བྱེད་ཀྱི་རེད་ཟེར་བ། སྒྲ་དོན། རིན་པོ་ཆེ་སྒྲ་བཤད་ཟེར་གྱི་ཡོད་ར་བ། ད་སྒྲ་བཤད་ག་རེ་རེད་ཟེར་ན་འདི་ཟེར་གྱི་རེད། འབྱུང་བ་ཀུན་གྱི་དྲི་མེད་མཆོག་མཐུ་ལྡན་ཆེ་དང་འཇིག་རྟེན་ཆེ། རྒྱུན་གྱི་ཆེ་དང་མཆོག་ཉིད་ཆེ། འགྱུར་བ་མེད་ཕྱིར་དཀོན་མཆོག་ཉིད། འདི་རཏྣ་ཏྲ་ཡ་ཟེར། རིན་པོ་ཆེ། རིན་པོ་ཆེ་ཟེར་གྱི་ཡོད་རེད། ད་རིན་པོ་ཆེ་ཟེར། རིན་པོ་ཆེ་ཟེར་གྱི་དེ་ཡིད་བཞིན་གྱི་རིན་པོ། ནོར་བུ་རིན་པོ་ཆེ་ཟེར་གྱི་ཡོད་རེད་བ། ད་ཡིད་བཞིན་གྱི་ནོར་བུ་ཟེར་ན་ད་སྔ་མ་ཡིན་ན་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་དེ་ཚོ་ཡོད་ན་དེ་དེ་ལ་གསོལ་བ་བཏབ་ན་ག་རེ་དགོས་ན་ཚུར་དེ་ལ་ཚུར་བབས་འོང་གི་རེད་ཟེར། རིན་པོ་ཆེ་ཡོད་རེད་ཅེས་དེ་འདྲའི་བཤད་ཡ་ཡོད་རེད་བ། དེ་དང་འདྲ་པོ་རེད་ཟེར། ད་དཀོན་མཆོག་གསུམ་པོ་དེ་རིན་པོ་ཆེ་དང་གཅིག་པ་རེད་ཟེར། ད་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་ནང་བཞིན་དགོས་འདོད་ཀུན་འབྱུང་གི་ཡིད་བཞིན་གྱི་ནོར་བུ་ཞིག་ཡོད་ན་དེ་དང་གཅིག་པ་རེད་ཟེར། དེ་ག་འདྲ་རེད་ཟེར་ན་དེའི་ཆོས་མཚུངས་རྣམ་པ་དྲུག་གི་སྒོ་ནས་ཆོས་མཚུངས་ཀྱི་རེད་ཟེར། དོན་ཚན་དྲུག་གི་སྒོ་ནས། དྲུག་ག་རེ་ཟེར་ན་འབྱུང་བ་དཀོན་ཆེ་ཟེར་ན་ནོར་བུ་ཟེར་གྱི་དེ་ཤིན་ཏུ་འབྱུང་བ་དཀོན་པོ་དེ་རག་ཁག་པོ་ཡོད་རེད་ཟེར། ད་འཛམ་བུ་གླིང་ལ་རེ་ཙམ་གཉིས་ཙམ། དེ་འདྲའི་རེད་མ་གཏོགས་མང་པོ་ཡོད་མ་རེད། ཤིན་ཏུ་དཀོན་པོ་ཡིན་དུས་ནོར་བུ་རིན་པོ་ཆེ་དེ་འབྱུང་དཀོན་པ་ཡིན་པའི་ཕྱིར་དང་ཟེར། འབྱུང་དཀོན་པ། དྲི་མེད་ཆེ་ཟེར་ན་ནོར་བུ་ཁོ་རང་རང་བཞིན་ལ་དྲི་མ་མེད་མཁན་ཅིག་འོད་འཕྲོ་བསྡད་མཁན་ཅིག་རང་བཞིན་ཅིག་ཡོད་ས་རེད། དྲི་མ་མེད་པ། རྒྱུ་མཚན་ཆོས་ཚུལ་གཉིས་རེད་རོ། མཐུ་ལྡན་ཆེ་ཟེར་ན། དེ་ནས་ནོར་བུ་དེ་ལ་མཐུ་དང་ནུས་པ་འདྲ་བོ་ག་རེ་ཡོད་ཟེར་ན། ད་མི་ནད་པ་ཡིན་ན་ནད་ནོར་བུ་དེ་བསྟེན་པ་ཙམ་གྱི་སྒོ་ནས་ནད་ཚང་མ་དྲག་ཐུབ་མཁན། མི་སྐྱོ་པོ་སྤྲང་པོ་འདྲ་ཡིན་ན་དེ་ལས་དེ་ནོར་བུ་ལ་གསོལ་བ་བཏབ་ནས་དེ་ལས་དགོས་འདོད་ག་རེ་དགོས་ན་ཚང་མ་དེ་དེ་ལས་བབས་ཡོང་མཁན། དེ་ཡིན་དུས། དགོས་འདོད་ཀྱི་དབུལ་བ་ཐམས་ཅད་སེལ་ཐུབ་མཁན་གྱི་ནུས་པ་དང་ལྡན་པ་ཡིན། ལྡན་གྱི་རེད། ནོར་བུ་དེ་ལ་མཐུ་དང་ལྡན་གྱི་རེད། མཐུ་ལྡན་ཆེ། འཇིག་རྟེན་གྱི་རྒྱན་དུ་གྱུར་པའི་ཕྱིར་ཟེར། འབྱུང་བ་དཀོན་ཆེ་དྲི་མེད་ཆེ་མཐུ་ལྡན་ཆེ་དང་གསུམ་རེད་སོང་། ད་འཇིག་རྟེན་གྱི་རྒྱན་དུ་གྱུར་པའི་ཕྱིར་ཟེར་ཏེ། ནོར་བུ་ཟེར་གྱི་དེ་ད་གཅིག་ཡོད་ན་དེ་དཔེ་འཇིག་རྟེན་གྱི་རྒྱན། རྒྱན་ཆ་རེད། དཔེར་ན་རྒྱལ་པོ་ཆེན་པོ་ཅིག་ལ་ནོར་བུ་བཞག་ན་རྒྱལ་པོ་གི་ད་རྒྱན་ཆ་ཡག་ཤོས་དེ་རེད་བ། རྒྱན་ཆ་ཡག་ཤོས་དེ་དེ་རེད། འཇིག་རྟེན་གྱི་རྒྱན་དུ་གྱུར་པ་རེད། རྒྱན་དུ་གྱུར་པའི་ཕྱིར་དང་། རྒྱན་གྱུར་ཆེ་དང་། འབྱུང་བ་དཀོན་ཆེ་དྲི་མེད་ཆེ་མཐུ་ལྡན་ཆེ་དང་རྒྱན་གྱུར་ཆེ་བཞི་རེད་སོང་། དེ་ནས། རྒྱན་གྱུར་ཆེ་དང་། འབྱུང་བ་དཀོན་ཆེ། མཐུ་ལྡན་ཆེ། འབྱུང་བ་ག་རེ་མ་རེད། འབྱུང་བ་དཀོན་ཆེ་དྲི་མེད་ཆེ། མཐུ་ལྡན་ཆེ་དང་འཇིག་རྟེན་ཆེ་རྒྱན་གྱུར་ཆེ་དང་ཟེར། བཞི་རེད་སོང་། རྒྱན་གྱུར་ཆེ་དང་། མཆོག་ཉིད་ཆེ། མཆོག་ཉིད་ཆེ་ཟེར་འདུག་མཆོག་ལྔ་པ་དེ་མཆོག་རེད་འདུག་མཆོག་ཏུ་གྱུར་པ་དེ་ད་ནོར་བུ་རིན་པོ་ཆེ་དེ་ཅ་ལག་ནང་ནས་ཡག་ཤོས་མཆོག་ཏུ་གྱུར་པ་དེ་ད། མཆོག་ཏུ་གྱུར་པ་དེ་ཁོ་ཆགས་བསྡད་ཡོད་ཟེར། ཅ་ལག་ནང་མཆོག་ཏུ་གྱུར་པ་ཡིན་པའི་ཕྱིར་དང་། འགྱུར་བ་མེད་པའི་ཕྱིར་ཟེར་ཏེ་ནོར་བུ་དེ་ལ། ནོར་བུ་རིན་པོ་ཆེ་དེ་ཡོད་ན་སྐབས་རེ་ལ། དེ་ནས་ཡག་པོ་ཡིན་པ་དང་སྐབས་རེ་མེད་པ་འདྲ་ཡག་པོ་མ་ཡིན་པ་རྩ་ནས་འགྱུར་བ་མེད་པ་རེད། ཅ་ལག་འདྲ་བོ་བྱས་ན་ཅ་ལག་གསར་པ་བྱས་ན་ཁོ་ག་ལེ་ག་ལེ་འགྱུར་འགྲོ་ར། ཁོ་གཅིག་རྙིང་པ་ཆགས་འགྲོ་ཡ་ཡོད་ར། ནོར་བུ་རིན་པོ་ཆེ་དེ་དེ་འདྲའི་རྩ་ནས་འགྱུར་རྒྱུ་མེད་པ། ལོ་བརྒྱ་སྟོང་ག་ཚོད་འགྲོ་ན་གཅིག་པ་གཅིག་རྐྱང་དེ་དེ་ཡོད་ར། ཁོ་གཅིག་པ་གཅིག་རྐྱང་འགྱུར་ཟེར་དུས་རྙིང་པ་འདྲ་བོ་ཆགས་ཡ་རྩ་ནས་མེད་པ། དེ་འདྲའི་ཆགས་འགྱུར་བ་མེད་པ་ཡིན་པའི་ཕྱིར་ན་ཟེར། འགྱུར་བ་མེད་པ་ཡིན་པའི་ཕྱིར་ན། དཀོན་མཆོག་ཉིད། དེས་ན་དཀོན་མཆོག་གསུམ་པོ་དེ་ཆོས་མཚུངས་རྣམ་པ་དྲུག་གི་སྒོ་ནས་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་ཀྱི་རེད། ད་ག་རེ་རེད་ཟེར་ན། དཀོན་མཆོག་གསུམ་པོ་དེ་འཇིག་རྟེན་ཁམས་སུ་འབྱུང་བ་དཀོན་པ་ཡིན་པ་རེད། འཇིག་རྟེན་ཁམས་སུ་བཤད་ཡིན་པ་ཁ་སང་། བསྐལ་པ་ཟེར་གྱི་དེ་ནི་མུ་གེ་དང་། སྒྲོན་བསྐལ་ཟེར་གཉིས་ཡོང་གི་རེད། ད་མུ་གེ་ཕལ་ཆེ་བ་མུ་གེ་རེད། དེ་ནི་བསྐལ་པ་སངས་རྒྱས་བྱོན་གི་མ་རེད། སངས་རྒྱས་མ་བྱོན་ན་སངས་རྒྱས་འབྱུང་དཀོན་པོ་རེད་བ། ད་སངས་རྒྱས་འབྱུང་ན་ཡང་བསྐལ་པ་དེ་ལ་ད་དུས་ཚོད་ཐུང་ཐུང་ཅིག་རེད་མ་གཏོགས་བཞུགས་གི་མ་རེད། མང་ཆེ་བ་དེ་ཆོས་མེད་པའི་དུས་ཚོད་རེད་འགྲོ་གི། འབྱུང་དཀོན་པ་ཡིན། འབྱུང་དཀོན་པ་རེད། དེ་ག་ནང་བཞིན་གྱི་དྲི་མེད་ཆེ་ཟེར་ན་སངས་རྒྱས་དཀོན་མཆོག་ལ། དཀོན་མཆོག་གསུམ་པོ་ལ་ཨ་ནི་རྣམ་རྟོག་དང་ཉོན་མོངས་པའི་གི་དྲི་མ་ཡོད་མ་རེད། ནོར་བུ་ལ་དྲི་མ་མེད་པ་ནང་བཞིན་གྱི་སངས་རྒྱས་ལ་ཉོན་མོངས་པའི་གི་དྲི་མ་མེད་པ་ཡིན་དུས། ཆོས་མཚུངས་གཉིས་པ་དེ་དྲི་མེད་ཆེ། མཐུ་དང་ལྡན་པའི་ཕྱིར་ཟེར་ནས་ནོར་བུ་དེ་གི་ནད་དང་དབུལ་པོ་ལ་སོགས་པའི་གི་དབུལ་བ་སེལ་བའི་མཐུ་དང་ལྡན་པ་ནང་བཞིན་གྱི་དཀོན་མཆོག་གསུམ་པོ་གི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཐམས་ཅད་མེད་པ་བཟོ་བའི་འཁོར་བའི་སྡུག་བསྔལ་འཁོར་བའི་གི་སྡུག་བསྔལ་ཐམས་ཅད་སྤོང་བའི་གི་ནུས་པ་དང་ལྡན་ཡ་རེད། ནུས་མཐུ་དང་ལྡན་ཡ་རེད། དེའི་ཕྱིར་མཐུ་དང་ལྡན་པའི་ཕྱིར་དང་། འཇིག་རྟེན་གྱི་རྒྱན་གྱི་མཆོག་ཏུ་གྱུར་པ་དེ་ནོར་བུ་འཇིག་རྟེན་གྱི་རྒྱན་དུ་མཆོག་ཏུ་གྱུར་པ་ཡིན་པ་བཞིན་དུ་དཀོན་མཆོག་གསུམ་པོ་དེ་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཐམས་ཅད་ཀྱི་རྒྱན་མཆོག་ཏུ་གྱུར་པ་རྒྱན་ནང་ནས་ཡག་ཤོས། འཇིག་རྟེན་གྱི་རྒྱན་གྱུར་ཕྱིར་དང་། མཆོག་ཉིད་འཇིག་རྟེན་གྱི་རྒྱན་དུ་གྱུར་པ་ཡིན་པའི་ཕྱིར་དང་ཟེར་རྒྱན་དེ་རེད་བ། ནི་མཆོག་ཉིད་ཕྱིར་ཟེར་ཏེ་མཆོག་ཟེར་གྱི་དེ་ད་ཆོས་མང་པོ་ཡོད་རེད་བ། འཛམ་བུ་གླིང་ལ་ཆོས་འདྲ་མི་འདྲ་ཡོད་རེད་དེ་ཆོས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡག་ཤོས་དེ་དཀོན་མཆོག་གསུམ་པོ་རེད། ནོར་བུ་འདྲ་མི་འདྲ་ཡོད་རེད་དེ་ནོར་བུ་ཅ་ལག་འདྲ་མི་འདྲ་འཛམ་བུ་གླིང་རྩ་ཆེན་མང་པོ་ཡོད་རེད་དེ་མཆོག་ཏུ་གྱུར་པ་ཡག་ཤོས་དེ་ནོར་བུ་རིན་པོ་ཆེ་དེ་རེད་བ། ནོར་བུ་ཡིད་བཞིན་ནོར་བུ་ལྟ་བུ་དེ་ག་ནང་བཞིན་ད་འཇིག་རྟེན་ཁམས་ན་ཆོས་མང་པོ་ཡོད་རེད་དེ་དེའི་ནང་ནས་མཆོག་ཏུ་གྱུར་པ་དེ་དཀོན་མཆོག་གསུམ་པོ་དེ་རེད། དེ་མཆོག་ཏུ་གྱུར་པ་ཡིན་པའི་ཕྱིར་དང་། འགྱུར་བ་མེད་པའི་ཕྱིར་ཟེར་ནས་སངས་རྒྱས་དཀོན་མཆོག་ལ་འགྱུར་བ་ཡོད་མ་རེད། ད་ལྟ་བཤད་ཡིན་པ། སངས་རྒྱས་དཀོན་མཆོག་གི་གཟུགས་སྐུ་ཡིན་ན། འཕྲིན་ལས་ཀྱི་རྒྱུན་མི་ཆད་པ། ལོངས་སྤྱོད་རྫོགས་པའི་སྐུ་ཡིན་ན་ཆོས་བཤད་པ་ལ་རྒྱུན་མི་ཆད་པ་ཡིན་དུས་འགྱུར་བ་མེད་པ། སྤྲུལ་པའི་སྐུ་ཡིན་ན་འཕྲིན་ལས་རྒྱུན་མི་ཆད་པ། དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་འཕྲིན་ལས་རྒྱུན་ཆད་ཀྱི་མ་རེད། དེ་ག་ནང་བཞིན་གྱི་ཆོས་ཀྱི་སྐུ་འདྲ་བོ་ཡིན་ན་ད་ཆོས་སྐུ་གི་ལ་འདུས་བྱས་ཀྱི་ཆ་དང་འདུས་མ་བྱས་ཀྱི་ཆ་གཉིས་ཡོད་དུས་འདུས་མ་བྱས་ཀྱི་དག་པ་གཉིས་ལྡན་དབྱིངས་མཐར་ཐུག་འདྲ་བོ་ཡིན་ན་དེ་ནི་འགྱུར་བ་མེད་པ་འདུས་མ་བྱས་རེད། ད་ལྟ་འདི་མཁྱེན་པའི་གི་ཡེ་ཤེས་ཀྱི་ཆ་འདྲ་བོ་ཡིན་ན་དེ་ལ་ཨ་ནི་ཁོ་སྤངས་རྟོགས་ཀྱི་གོང་འཕོ་འགྲོ་རྒྱུ་ཡོད་མ་རེད། དེ་ལས་གོང་སུ་ཡང་འགྲོ་རྒྱུ་ཡོད་མ་རེད། དེ་ལས་ལྷག་པ་ཅིག་ད་འཕོ་ནས་གཞན་དག་འགྲོ། དཔེར་ན་ནོར་བུ་རིན་པོ་ཆེ་ཡིན་ན་ནོར་བུ་རིན་པོ་ཆེ་ཁོང་དང་པོ་ག་རེ་ཡོད་ན་དེ་རེད་མ་གཏོགས་དེ་ལས་ཡག་རུ་དང་སྡུག་རུ་ཟེར་གྱི་རྩ་ནས་འགྲོ་རྒྱུ་མེད་པ་ཅིག་ཁོང་གཅིག་པ་གཅིག་རྐྱང་དེ་ལ་གནས་བསྡད་པ་དེ་ག་ནང་བཞིན་སངས་རྒྱས་ཀྱི་ཡེ་ཤེས་དེ་དེ་འདྲ་ཅིག་རེད། དེ་དང་འགྲོ་བ་ཡིན་དུས། མདོར་ན། ཆོས་མཚུངས་རྣམ་པ་དྲུག་གི་སྒོ་ནས། དཀོན་མཆོག་གསུམ་པོ་དེ་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་པ་ཡིན་པའི་ཕྱིར་ན། འོ། དེ་ནས། དཀོན་མཆོག་གསུམ་པོ་སྒྲ་དོན་ཟེར་ན་དེ་རེད། ད་སྒྲ་བཤད་ཟེར་ན་དོན་དག་དཀོན་མཆོག་གསུམ་པོ་རཏྣ་ཏྲ་ཞེས་པའི་དོན་དག་ག་རེ་ཟེར་ན། འོ། ནོར་བུ་རིན་པོ་ཆེ་རེད་ཟེར། ད་དཀོན་མཆོག་གསུམ་ཟེར་ན་ནོར་བུ་དང་ནོར་བུ་རིན་པོ་ཆེ་ཟེར་གི་རེད། ནོར་བུ་གསུམ་ནོར་བུ་གསུམ། ད་ནོར་བུ་གསུམ་ག་རེ་ལབ་གི་རེད་ཟེར་ན། ནོར་བུ་གསུམ་དང་ཆོས་མཚུངས་གི་ཡོད་རེད། འདྲ་པོ་ཡོད་རེད་ཟེར་གོ། ག་རེ་འདྲ་གི་ཡོད་རེད་ཟེར་ན་རྒྱུ་མཚན་རྣམ་པ་དྲུག་གི་སྒོ་ནས་འདྲ་གི་ཡོད་རེད། རྒྱུ་མཚན་རྣམ་པ་དྲུག་གི་སྒོ་ནས་ནོར་བུ་རིན་པོ་ཆེ་དང་འདྲ་བ་ཡིན་དུས་ཨ་ནི་དཀོན་མཆོག་གསུམ་པོ་དེ་ལ་ནོར་བུ་རིན་པོ་ཆེ། ནོར་བུ་གསུམ་ཟེར། ད་རཏྣ་ཏྲ་ཟེར་ན་རིན་ཆེན་གསུམ་ཟེར་གི་འདུག་རིན་ཆེན་གསུམ་རིན་པོ་ཆེ་གསུམ་ཟེར་གི་འདུག་རིན་པོ་ཆེ་གསུམ་ཟེར་དེ་དེ་ཨ་ནི་ཁོ་རིན་པོ་ཆེ་ཟེར་ན་འཇིག་རྟེན་གྱི་རྫས་ཀྱི་རིན་པོ་ཆེ་ཟེར་ནས་རིན་པོ་ཆེ་ཟེར་དེ་འདྲ་ཡོད་རེད། དེ་དང་འདྲ་བ་ཡིན་དུས་ཨ་ནི་དཀོན་མཆོག་གསུམ་པོ་དེ་ལ་རཏྣ་ཏྲ་ཟེར། འོ་དེ་བཤད་གི་རེད་ཟེར། འོ་དེ་དེ་བྱས། འགྱུར་བ་མེད་པའི་དཀོན་མཆོག་ནི། ལགས་སོ། ད་དེ་རེད་དེ་རེད། འདི་ཡན་ཆོད་ཀྱི་དེ་ནས། འབྲས་བུ་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་བཤད་ཟིན་པ་རེད། ཞེས་གསུངས་སོ། བསོད་ནམས་འདི།